ཨོ། ད་ཡང་ང་རང་ཚོ་སྲོག་བླུ་ཚོགས་པའི་ཚོགས་རྒན་གྱི་རྣམ་པ་ལྷན་རྒྱས། ཡ། སྐྱ་སེར་ཕོ་མོ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ཡང་ད་དེའི་མཚམས་དེ་ནས་ཡ། ད་ཁ་རྩང་སྔས་མ་ང་རང་ཚོ་གི་ཚོགས་རྒན་གྱི་མི་ཁ་ཤས་ཅིག་གིས་ཡ། ད་ག་རེ་ཟེར་དགོས་རེད་པས། ཨོ། བྱིན་རླབས་ཀྱི་རྩ་བ་བླ་མ་རེད་འདུག་ཟེར་ནས་བཤད་གི་འདུག་དེ་ཡིན་ཚུལ་ག་འདྲས་རེད། དངོས་གྲུབ་ཀུན་གྱི་རྩ་བ་དེ་ཡི་དམ་རེད་ཟེར་གི་འདུག་ཡིན་ཚུལ་ག་འདྲས་རེད་ཤོད་ཤོག་ཟེར་ཡ་འདྲ་བོ། ཨོ། འཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ་རེད་ཟེར་གི་འདུག་དེའི་དོན་དེ་ག་འདྲས་རེད་ཁྱོད་ཤོད་ཤོག་ཟེར་ཡ་འདྲ་བོ་དང་། ཨོ། དེ་ནང་བཞིན་གྱི་ནི་ཀྱི་མཁའ་འགྲོ་མ་ཀུ་རུ་ཀུ་ལེ་རིགས་བཞིའི་དབང་མོ་ཆེ་གི། དེ་ནས་གསོལ་འདེབས་ཟེར་ན་མི་འདུག་དབང་སྡུད་གསོལ་འདེབས་དེ་གི་དེ་དོན་དག་ག་འདྲ་རེད་ཟེར་འདྲ་བོ་དེ་འདྲའི་གི་དྲི་བ་དྲི་མཁན་ཁ་ཤས་ཅིག་གིས་བཀའ་འདྲི་གསུངས་པ་དེ་ལ་བརྟེན་ནས། དེ་ང་རང་ཚོ་ད་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་བཀའ་སྲོལ་ལྟར་དུ་བྱས་ནས་བྱིན་རླབས་ཀུན་གྱི་རྩ་བ་བླ་མ་དང་ཡི་དམ་གྱི་མཁའ་འགྲོ་བྱས་བྱས་ནས། མདོར་ན་རྩ་བ་གསུམ་གྱི་སྐོར། བླ་མ་ཡི་དམ་མཁའ་འགྲོ་གསུམ་གྱི་སྐོར་ཅིག་གླེང་དགོས་ཡ་འདྲ་བོ་ཅིག་དེ་འདྲའི་ཅན་ཅིག་ཆགས་སོང་བ་རེད། ད་དེ་གླེང་དགོས་འདྲ་བོ་དེ་ཁ་རྩང་སྔས་མའི་སྐབས་སུ་ང་རང་ཚོ་བླ་མའི་གི་སྐོར་ལ་དེ་ནི་དེ་ཚེ་ས་བཤད་འདྲ་བོ་ད་ག་རེ་ཟེར་དགོས་རེད། བླ་མའི་སྐོར་ཟེར་དགོས་མ་རེད། ཨོ། བྱིན་རླབས་ཀུན་གྱི་རྩ་བ་དེ་བླ་མ་རེད་ཟེར་དུས་དེ་ཡིན་ཚུལ་ག་འདྲ་རེད་ཟེར་བ་དེ་དེ་དེ་དུ་བཞག་ནས་ཅིག་ཕྲན་བུ་ཅིག་གླེང་འགོ་བཙུགས་པ་ཅན་ཅིག་རེད། དེ་ཡིན་ན་ཡང་བླ་མའི་གི་སྐོར་འདི་ད་ཕྱོགས་གཅིག་དེ་བཤད་ན་ནི་ཧ་ཅང་གི་ཟབ་ཐད་ཀྱི་སྐོར་ནས་ཅིག་གླེང་མ་ཕོད་པའི་གི་གནད་འགག་མང་པོ་ཅིག་འཕྲད་བསྡད་ཀྱི་འདུག་ཕྱོགས་གཅིག་ནས་བཤད་ན་ནི་འདིའི་སྐོར་དེ་མ་གླེང་ན་ཡང་མ་ཕོད་པ་ཅིག་གླེང་རྒྱུ་དེ་ཧ་ལས་པའི་གི་གལ་ཆེ་བ་ཅན་ཅིག་རེད་འདུག་བསམ་པ་འདྲ་པོ་ཅན་ཅིག་ཨོ། དེ་འདྲའི་ཅན་ཅིག་གི་གནད་འགག་དང་རྣམ་པ་གཉིས་རེད་དེ་བཞག་དེ་ཁྱད་པར་དུ་ད་དེ་རིང་ང་རང་ཚོ་གི་དུས་ཚོད་འདི་ད་ལྷོ་སྡེ་རྒྱ་གང་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་བྱ་ཅིག་ཡིན་ནས་བཟུང་སྟེ་ལ། དེ་གི་བླ་མ་སྤྲུལ་སྐུ་ཤཱཀྱ་ཐུབ་པ་དེ་རིང་སྐུ་བལྟམས་པའི་དུས་ཆེན་ཞིག་ཏུ་འཁེལ་ཏེ་འདུག་དུས། སྐབས་དེ་དུ་བཏོན་ནས་ཡང་ཅིག་བླ་མའི་སྐོར་ཁ་རྩང་སྔས་ནས་གླེང་འགོ་ཅིག་བཙུགས་པ་རེད་དེ་ད་གླེང་མ་ཚར་བ་འདྲ་པོ་ཅན་ཅིག་ཡིན་དུས། དེ་དེ་རིང་དེ་འདྲའི་བཤད་ཀྱི་ནི་མ་བླ་མའི་གི་སྐོར་ཞིག་དེ་ནས་ཡང་ཡི་དམ་སྐོར་མཐུད་དེ་ག་ལེ་ག་ལེ་མཁའ་འགྲོ་སྐོར་ཞིག་མ་ཅིག་འགྲོ། ཅིག་འཕྲོད་ཐབས་འདྲ་པོ་ཅིག་དང་ཅིག་གོ་བདེ་ཐབས་འདྲ་ཅིག་བྱས་ནས། བྲིས་རྒྱུ་ཡོད་ན་ཅི་ཤེས་བསམ་པ་འདྲ་པོ་ད་དེ་འདྲའི་ཅན་ཅིག་ང་རང་ཚོ་གི་ལས་དེ་ལ་བྲེལ་སོང་རྒྱུ་ཅན་ཅིག་རེད། ད་ཁ་རྩང་གོང་ནས་ཞུས་པ་ནང་གི་མདོར་ན་ཅིག་བླ་མ་ཟེར་མཁན་དེ། ཡ། བླ་མ་དང་དགེ་བའི་བཤེས་གཉེན་ཟེར་དེ་ཡ་དེ་སྤྱིར་བཏང་གི་ནང་པ་སངས་རྒྱས་པའི་གི་མདོ་དང་སྔགས་གང་གི་སྐབས་ནས་བསམ་བློ་གཏོང་དགོས་པ་ན་ཧ་ལས་པའི་གི་གལ་ཆེ་ཚུལ་གསུངས་བཞག་རྒྱུ། དཔེར་ན་མདོའི་སྐབས་ནས་བསམ་བློ་གཏོང་བཞག་པ་ཡིན་ན། ད་ལེགས་པ་ཐམས་ཅད་བསྟན་པའི་ཕྱིར་དགེ་བའི་བཤེས་གཉེན་ཟེར་མཁན་དེ་ཕ་དང་འདྲ་འདྲ་རེད་གསུངས་བཞག་རྒྱུ་འདྲ། ཉེས་པ་ཐམས་ཅད་སེལ་བའི་ཕྱིར་དུ་དགེ་བའི་བཤེས་གཉེན་དེ་མ་དང་འདྲ་འདྲ་རེད་གསུངས་བཞག་འདྲ་པོ་དང་། ཅིག་མ་རིག་མུན་པ་སེལ་བའི་ཕྱིར་དགེ་བའི་བཤེས་གཉེན་དེ་སྒྲོན་མེ་དང་འདྲ་འདྲ་རེད་གསུངས་བཞག་རྒྱུ་འདྲ་པོ། དེ་ནང་གི་ཅིག་བླ་མ་སངས་རྒྱས། བླ་མ་ཆོས། བླ་མ་དེ་བཞིན་བླ་མ་དགེ་འདུན་དུ་ཀུན་གྱི་བྱེད་པོ་བླ་མ་ཡིན་གསུངས་བཞག་རྒྱུ་འདྲ་པོ་དང་། དེ་ནང་གི་ཅིག་བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད། དུས་གསུམ་སངས་རྒྱས་ཐམས་ཅད་ཀྱང་བླ་མ་དག་ལ་བརྟེན་ནས་བྱུང་གསུངས་བཞག་རྒྱུ་འདྲ་པོ་དང་། དེ་ནང་གི་ཅིག་ཡོན་ཏན་གྱི་ངོས་ནས་སངས་རྒྱས་ཀུན་དང་འདྲ་འདྲ་རེད་དེ་ཡང་བཀའ་དྲིན་གྱི་ངོས་ནས་སངས་རྒྱས་ཀུན་ལས་ལྷག་པའི་མགོན་པོ་དེ་རྩ་བའི་བླ་མ་རེད་གསུངས་བཞག་རྒྱུ་འདྲ་པོ། ད་མདོ་རྒྱུད་མན་ངག་གང་གི་སྐབས་ནས། ད་ཧ་ལས་པའི་གི་གལ་ཆེ་བ་དེ་བླ་མ་དེ་རེད་གསུངས་ནས། ད་མདོ་རྒྱུད་མན་ངག་ཐམས་ཅད་ཟེར་ན་མི་འདུག་ཐེག་པ་གསུམ་གྱི་ཆོས་ཐམས་ཅད་ཀྱི་ནང་ནས་ནི། དེ་ནས་དེ་འདྲའི་ཅིག་རབ་དང་རིམ་པ་མང་པོ་ཅིག་གསུངས་བསྡད་པ་ཅིག་དེ་འདྲ་ཅན་ཅིག་རེད། དེ་ནས་བླ་མ་ཟེར་མཁན་དེ་ད་ཕར་ནང་གསེས་སུ་དབྱེ་བཞག་པ་ཡིན་ན་ཁ་རྩང་གོང་ནས་ཞུས་པ་ནང་གི་ཅིག་རྒྱལ་བ་སངས་རྒྱས་ཟིན་པ་དེ་བླ་མའི་གི་སྐུར་ཡོངས་སུ་བཞེངས་བཞག་རྒྱུ་ཅན། དེ་འདྲ་ཡོད་རེད། སངས་རྒྱས་མ་ཟིན་པའི་ས་ལམ་གྱི་རྟོགས་པ་རང་རྒྱུད་ལ་གནས་དགོས་པའི་འཕགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་བླ་མའི་གི་སྐུར་བཞེངས་བཞག་རྒྱུ་དེ་འདྲ་ཡོད་རེད། དེ་ནི་སོ་སོ་སྐྱེ་བོ་དང་གི་རྟོགས་པ་མ་གཏོགས་མེད་ན་ཡང་བླ་མའི་གི་སྐུར་ཡོངས་སུ་བཞེངས་ནས་གདུལ་བྱ་ལ་འགྲོ་བའི་དོན་མཛད་བསྡད་མཁན་དེ་འདྲ་གི་བླ་མའི་གི་དེ་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་ནང་གི་བླ་མའི་གི་ཅིག་མཚན་ཉིད། བླ་མ་ངོས་འཛིན་པའི་མཚན་ཉིད་ལྡན་སྟངས་ཀྱི་ཐད་ནས་བསམ་གཏོང་དགོས་པ་ཡིན་ནའང་ཅིག་ཐེག་པ་སོ་སོ་སོའི་སྐབས་ནས་བཤད་སྲོལ་ལྟར་དུ་བྱས་ནས་ཉན་ཐོས་ཐེག་པའི་སྐབས་ནས་དེ་ནི་བླ་མ་ངོས་འཛིན་སྟངས་དང་མཚན་ཉིད། བླ་མའི་གི་མཚན་ཉིད་བཞག་སྟེ་བླ་མ་ངོས་འཛིན་ཚུལ། དེ་ནང་གི་གཅིག་དེ་ཐེག་པ་ཆེན་པོ་མདོ་ཡི་སྐབས་ནས་བཤད་དགོས་པའི་གི་བླ་མའི་གི་མཚན་ཉིད་དེ་བཞག་ནས་བླ་མ་ངོས་བཟུང་དང་། དེ་ནང་གི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བླ་མའི་གི་མཚན་ཉིད་དེ་བཞག་སྟེ་བླ་མ་ངོས་འཛིན་ཚུལ་ལ་སོགས་པ་དེ་འདྲའི་གི་རྣམ་གྲངས་ཡང་ནི་གདུལ་བྱ་ཁོ་རང་ལ་མཐའ་ཡས་པ་ཅིག་ཡིན་ཡང་དེ་གདུལ་བྱ་དེ་འདུལ་བྱེད་སྤྱོད་པའི་བླ་མའི་གི་རྣམ་གྲངས་ཡང་མཐའ་ཡས་པ་ཅིག་ཐེག་པའི་སྒོ་མོ་ཡང་མཐའ་ཡས་པ་ཅིག་ཡིན་དུས། དེ་གས་ནས་ངོས་ཟིན་ཚུལ་དང་མཚན་ཉིད་གསུང་ཚུལ་མཐའ་ཡས་པ་འདྲ་པོ་ཅིག་ཡིན་ཚར་དུས། དེ་ཚང་མ་ཐམས་ཅད་ཀྱིས་ང་རང་ཚོ་གི་ཚོགས་པ་རུ་རུ་བྱས་པ་འདིའི་ནང་ལོགས་ཅིག་གསལ་བཤད་ཤེས་ཚར་ཡ་ཅིག་དང་རྣམ་པ་ལྷན་རྒྱས་ཀྱི་ལམ་སང་ཅིག་ཤེས་ཚར་ཡ་འདྲ་པོ་དེ་འདྲའི་ཟེར་ན་དཔེ་ཁག་པོ་ཞིག་རེད་དེ་ཤག་དེ་མ་ཟད་པ་ཅིག་གིས་ང་རང་ཚོ་གི་འཇིག་རྟེན་སྐྱེ་བོ་ཕལ་པ་ཐམས་ཅད་ཀྱི་ད་100%གི་ནང་ཕལ་ཆེར་98%་99ཙམ་ཅིག་ནས་དེ་ཅིག་བླ་མ་ཟེར་མཁན་དེ་ངོས་བཟུང་། བླ་མ་ཟེར་མཁན་དེ་གི་ཚད་ཅིག་བཞག་ཅིག་ཚད་ཡོང་དུས་གང་ལ་ནི་ཕལ་ཆེར་སུ་ལ་ཡང་ཅིག་ག་རེ་ཟེར་དགོས་རེད། དེ་ནི་བླ་མ་ངོས་འཛིན་སྟངས་དང་བླ་མ་གི་ཚད་བཟུང་སྟངས་དེ་སོགས་ཐམས་ཅད་དེ་བླ་མའི་གི་ཐུན་མོང་མིན་པའི་ཡོན་ཏན་ཟེར་ཡ་དང་སངས་རྒྱས་ཐུན་མོང་མིན་པའི་ཡོན་ཏན་ཟེར་ཡ་དེ་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་རྣམ་པ་གསུམ་ཡོད་བསྡད་པ་ཅན་གྱི་ཡིན་ན་ཡང་། ཐུན་མོང་མིན་པ་གཙོ་བོའི་གི་ཡོན་ཏན་དེ་ཐུགས་རིག་པའི་ཡེ་ཤེས་ཀྱི་རྟོགས་པ་དང་ཐུགས་ཀྱི་རྟོགས་པ་ཟེར་མཁན་དེ། དེ་འདྲའི་ཅིག་གི་ཡོན་ཏན་དེ་ལ་ཐུག་བསྡད་པ་ཅན་གྱི་ཡིན་དུས། དེ་བླ་མའི་ཐུགས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཟེར་མཁན་དེ་ནི་སོ་སོ་སྐྱེ་བོ་ཐམས་ཅད་ལ་ལྐོག་གྱུར་ཤ་སྟག་རེད་མ་གཏོགས་སུ་གཅིག་གིས་དེ་མངོན་དུ་གྱུར་མི་ཐུབ་པ་ཅིག་ཡིན་དུས། དེ་བླ་མ་འཚོལ་རྒྱུ་ཡང་དཀའ་ལས་ཁག་པོ། བླ་མ་ངོ་ཤེས་རྒྱུ་ཡང་དཀའ་ལས་ཁག་པོ། བླ་མ་ངོ་མི་ཤེས་མི་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཚད་དང་ལྡན་པའི་གི་བླ་མ་དེ་དང་འཕྲད་རྒྱུ་དཀའ་ལས་ཁག་པོ། འཕྲད་ཀྱང་ངོ་ཤེས་མི་ཐུབ་པའི་རྒྱུ་མཚན་ཁོ་ན་བསྟེན་ཐུབ་རྒྱུ་དཀའ་ལས་ཁག་པོ། དེ་འདྲའི་འདྲ་པོ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། དེ་གཅིག་ཐོག་མར་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་མན་ངག་བསླབ་ལ་མཁས་པ་དང་། མཁས་པ་རྣམ་པ་གསུམ་གྱི་སྒོ་ནས་ཐོག་མཐའ་བར་གསུམ་ལ་ཡོངས་སུ་སྐྱོང་ནས། བསྟེན་ཚུལ་གྱི་རྣམ་གྲངས་སོགས་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་ལྟར་མདོ་དོན་ཚང་མ་ཚུལ་གྱིས་བསྡུས་ནས་ཐེག་པ་ཐམས་ཅད་ཀྱི་སྐབས་ནས་བླ་མའི་གི་མཚན་ཉིད་སྒང་ནས་བླ་མ་ངོས་འཛིན་ཚུལ་དེ་སོགས་ཐམས་ཅད་ཚང་མའི་གི་ངོས་ནས་ཚུར་བསམ་བློ་གཏོང་རྒྱག་པ་ཡིན་ན། གོང་ནས་ཞུས་པ་ནང་གི་ང་རང་ཚོ་གི་སྐྱེ་བོ་ཕལ་པ་མང་ཆེ་བ་ཐམས་ཅད་100ཐམ་པའི་ནང་ནས་98%་99ཙམ་གྱི་མི་ཚང་མ་ཐམས་ཅད་ཀྱིས་ནི། ང་ལ་ཕན་ཐོགས་མཁན་གྱི་བླ་མ་དེ་སུ་རེད་ཟེར་ནས་ཅིག་འཚོལ་ཡོང་དགོས་ན་ནི། ད་འཇིག་རྟེན་ཁམས་འདིར་ཕལ་ཆེར་ང་ལ་ཕན་ཐོགས་མཁན་གྱི་བླ་མ་ལ་དོགས་ཅིག་ཡོད་ས་མ་རེད་བསམ་པ་འདྲ་བོ་ཅན་གྱི་རེད། ཅིག་ཞུ་ས་དད་པ་ཞུ་ས་སུ་ཡོང་གི་མེད་པའི་ཐོག་ནས་ཅིག་བླ་མ་ལ་བླ་མ་བརྩི་མཁན་ཅིག་དང་བླ་མ་ངོ་ཤེས་མཁན་དཔེ་མི་སྲིད་ཀྱི་དཀའ་མོ་དཀོན་པོ་འདྲ་བོ་དེ་འདྲའི་ཅན་གྱི་རེད། ཁོང་ཆེ་ཚད་ཅིག་གི་དྲན་ཡིན་འདུག་གི་ཡོད་རེད། ད་བླ་མ་ཟེར་མཁན་དེ་ལ་ཅིག་ཐུན་མོང་མིན་པའི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་སྟེ། དེ་ནི་བསམ་གྱིས་མི་ཁྱབ་པའི་གི་ནུས་པ་ཁྱད་པར་ཅན་དེ་འདྲའི་ཅན་གྱི་ཡོད་མཁན་ཅིག་ཡོད་ན། དེའི་བླ་མ་དེ་གིས་ང་ལ་ཕན་དེ་ཐོགས་ཀྱི་རེད་བསམ་པ་འདྲ་བོ་ཅན་གྱི། དེ་འདྲའི་ཅིག་མེད་ཚར་དུས་ཕྱིན་ཆད་ལ་དེ་ནི་ང་ལ་ཕན་ཐོགས་ཀྱི་མ་རེད་བསམ་སྟེ། ད་ང་རང་ཚོ་སོ་སོ་སྐྱེ་བོའི་འཆིང་བ་ཀུན་ལྡན་པའི་གང་ཟག་100ནང་98%་99ཐམ་པ་གིས་ད་བསམ་བློ་དེ་མ་གཏོགས་དེ་ནི་རྩ་ནས་མེད་བཞག་པ་ཅིག་འོ་དེ་འདྲའི་ཅན་གྱི་རེད། དེ་ཡིན་དུས་རྩ་ནས་དེ་ནི་ཟེར་དགོས་རེད་ད། རང་ལ་ཕན་ཐོགས་མཁན་གྱི་བླ་མ་ཟེར་མཁན་ད་ཀུན་རྟོག་དེ་འདྲའི་ཅན་གྱི་ཁུར་ཚར་དུས་རྩ་ནས་དེ་ནི་ཕན་ཐོགས་ཀྱི་བླ་མ་འཕྲད་རྒྱུ་དཀའ་པོ། འཕྲད་ན་ཡང་ཕན་ཐོགས་པའི་གི་གྲུབ་འབྲས་འདྲ་པོ་བྱུང་རྒྱུ་དཀའ་ལས་ཁག་པོ་ཅན་གྱི་དེ་གནད་འགག་དེ་འདྲ་ཅིག་ཐུག་བསྡད་པ་ཅན་གྱི་འདི་ད་ལྟ་སོགས་ཐམས་ཅད་ཏོག་ཙམ་གསལ་བཤད་བྱེད་རྒྱུ་ནི་དཔེ་མ་སྲིད་ཀྱི་ཅིག་གལ་ཆེན་པོ་འདྲ་པོ་ཡིན་ས་འགའི་བསམ་བསམ་འདྲ་པོ་དེ་འདྲ་ཅིག་རེད། དེ་ད་ཅི་སོ་སོ་སྐྱེ་བོ་ཐམས་ཅད་ཀྱི་དྲན་ཡིན་འདུག་རྒྱུ་ཅན་དེ་དེའོ་མ་རེད་འོ་རྩ་ནས་ཟེར་ཤེས་ཡ་ཅན་གྱི་མ་རེད། དེའོ་བདེན་པ་ཅན་གྱི་རེད། ཁོ་ལ་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་ལ་སོགས་པ་བསམ་གྱིས་མི་ཁྱབ་པའི་ཐུགས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཅིག་ཡོད་དགོས་རྒྱུ་རེད་མ་གཏོགས། དེ་འདྲ་ཅིག་མེད་ན་ཁོས་ང་ལ་ཕན་རྩ་ནས་ཐོགས་གི་མ་རེད་བསམ་ནས་རང་ཐག་རང་གིས་བཅད་འདུག་རྒྱུ་ཅན་དེ་མཐའ་གཅིག་ཏུ་མ་རེད་ཟེར་ཤེས་ཡ་ཅིག་ཡ་མ་རེད། དེའོ་བདེན་པ་འདྲ་ཅིག་རེད། དེ་ཡིན་པའི་རྒྱུ་མཚན་གྱིས། དེ་ལ་བརྟེན་ནས་ཐེག་པ་སོ་སོའི་སྐབས་ནས་ཅིག་བླ་མའི་གི་མཚན་ཉིད་གི་བར་དུ་མཚན་ཉིད་འདི་འདྲ་ཚང་དགོས་ཀྱི་རེད་ཟེར་ཡ་འདྲ་བོ། དེ་འདྲའི་གི་ཐོག་ནས་བླ་མ་ངོས་འཛིན་ཚུལ་དེ་མདོ་རྒྱུད་མན་ངག་ཐམས་ཅད་ཀྱི་སྐབས་ནས་རྣམ་གྲངས་གསུངས་ཚུལ་བསམ་གྱིས་མི་ཁྱབ་པ་རྒྱུ་མཚན་དེ་ལ་བརྟེན་ནས་ཐུག་བསྡད་ཀྱི་ཡོད་པ་རེད། དེ་ཡིན་དུས་ད་ཅི་བླ་མ་དེ་དག་ཐམས་ཅད་ཀྱི་མཚན་ཉིད་བཞག་ནས་ངོས་འཛིན་སྟངས་ཐམས་ཅད་ཀྱི་དོན་དག་དེ་ཚུར་བསྡུས་ཚང་མ་བརྡ་བརྡ་རྡོག་རྡོག་བྱས་ནས་བསྡུས་ནས་ཅིག་གོ་བདེ་བ་ཅིག་གི་མར་དབང་དུ་གཏོང་རྒྱག་པ་ཡིན་ན། དེ་བླ་མ་ཟེར་མཁན་དེ་ཁ་སང་ངས་སྔོན་ནས་ཅིག་ཤོད་རྒྱུ་བྱུང་སོང་། བླ་མ་དེ་ལ་ཕྱི་སྐུ་ཡི་བླ་མ་དང་གཅིག་ནང་གསུང་གི་བླ་མ་དང་གཉིས། གསང་བ་ཐུགས་ཀྱི་བླ་མ་དང་གསུམ་ཟེར་ནས་ཕྱི་ནང་གསང་གསུམ་གྱི་བླ་མ་རྣམ་པ་གསུམ་གྱི་ནང་ལོགས་ལ་དེ་མ་བསྡུས་པ་ཅན་གྱི་རྩ་ནས་མེད་པ་ཅན་གྱི་རེད། བླ་མའི་གི་རྣམ་གྲངས་ག་ཚོད་ཅིག་གསུངས་ན་མདོ་རྒྱུད་མན་ངག་གང་གི་སྐབས་ནས་བཤད་ཚད་ཐམས་ཅད་ཚུར་བསྡུས་ན། ཕྱི་ནང་གསང་གསུམ་གྱི་བླ་མ་གསུམ་གྱི་ནང་བསྡུ་འགྲོ་གི་རེད། ད་ཕྱི་སྐུ་ཡི་བླ་མ་ཟེར་དུས་སྐུ་ཡི་ཡོན་ཏན་ཁྱད་པར་ཅན་དེ་དཔེར་ན། ཅིག་རབ་ཏུ་བྱུང་ན་ཕྱི་སོ་སོ་ཐར་པའི་གི་སྡོམ་པ། འདུལ་ཁྲིམས་253་དེ་ཚོ་ཐམས་ཅད་དེ་བཅས་རུང་གི་ཁ་ན་མ་ཐོ་བ་གང་གིས་གོས་མ་མྱོང་པ་ཅིག་དེ་འདྲའི་རབ་ཏུ་བྱུང་ན་དེ་འདྲའི་ཅིག་དགོས་ཀྱི་ཡོད་རེད་དེ། དེ་འདྲའི་ཙམ་གྱིས་མ་བསྡུ་མ་བྱུང་ན་ད་སྙིགས་མ་ལྔ་བདོ་བའི་དུས་ཚོད་དེང་སང་ལ་ཅིག་ཕམ་པ་བཞི་དང་ལྷག་མ་13་དུ་ཕམ་ལྷག་17་ཙམ་གྱིས་མ་གོས་པའི་གི་དེ་ནི་སྐུ་ཡི་ཡོན་ཏན་དེ་འདྲའི་ཅིག་ལྡན་བཞག་པ་ཅན་གྱི་མཐའ་མ། དེ་འདྲའི་ཅིག་བྱུང་ན་ད་དེ་ཕྱི་སྐུ་ཡི་བླ་མ་ཟེར་དེ་ཡང་བསྟེན་འོས་པ་ཅན་གྱི་བླ་མ་ཅན་གྱི་རེད་ཟེར་ནས། འོ་དེ་འདྲའི་ཅིག་ངོས་བཟུང་གི་ཆོག་རྒྱུ་འདྲ་བོ། འོ་གཅིག་ན་དེ་འདྲའི་རེད་ཤག་དེ་ནང་གསང་གི་བླ་མ་ཟེར་དུས་ད་ཕྱི་སྐུ་ཡི་བླ་མ་དེ་ལས་ལྷག་པར་ཅན་གྱི་གི་དེ་ནི་ནང་གསང་གི་ཡོན་ཏན་མངའ་བ་ཅན་ཟེར་དུས་ད་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་སོགས་ཆོས་ཀྱི་ཕུང་པོ་84000་ཟེར་བ་ནང་བཞིན་ཅན་གྱི་ཅིག་མདོ་རྒྱུད་མན་ངག་དང་བཅས་པ་མཐའ་དག་ལ་མ་རྨོངས་པའི་གི་ཤེས་རབ་ཐོབ་བཞག་མཁན་ཅན་གྱི། མདོ་རྒྱུད་མན་ངག་ཐམས་ཅད་ཀྱི་དོན་གཞན་ལ་སྟོན་པ་ཞེས་པ་ལ་ཡང་དེ་ནི་མ་རྨོངས་པའི་ཤེས་རབ་མངོན་དུ་གྱུར་ཟིན་མཁན་ཅིག་དང་སྨྲ་ནུས་མཁན་དེ་འདྲའི་ཅིག་གསང་གི་ཡོན་ཏན་མངའ་བ་ཅན་ཟེར་བཞག་རྒྱུ་ཅན། དེ་འདྲའི་ཅན་གྱི་བླ་མ་གསང་གི་ཡོན་ཏན་མངའ་བའི་གང་ཟག་ཅིག་འདུག་ན་དེ་ཡང་བསྟེན་འོས་པའི་གི་གསང་གི་བླ་མ་ཅིག་ཡིན་གསུངས་ནས། དེ་འདྲའི་བསྟེན་བཞག་རྒྱུ་ཅིག་རེད། དེ་ཡིན་དུས་ཕྱི་སྐུ་ཡི་བླ་མ་དེ་ལས་ཀྱང་ནང་གསང་གི་བླ་མ་དེ་གལ་ཆེ་གི་རེད་ཟེར། ནང་གསང་གི་བླ་མ་དེ་ཡིན་ན། གལ་ཆེ་བའི་རྒྱུ་མཚན་དེ་རང་ཉིད་སྐྱོབ་པ་དང་འགོག་པ་ཙམ་བྱེད་ཐུབ་པ་ཙམ་གྱིས་མ་ཟད་པ་ཅིག་གིས་རང་ལས་གཞན་པའི་གི་མཐའ་ཡས་པའི་གི་འགྲོ་བ་མང་པོ་ཅིག་ཡང་ཕན་སྐྱོབ་འགོག་སྐྱོབ་བྱེད་ཐུབ་ཀྱི་རེད་ཟེར་བཞག་པ་འདྲ་བོ་དེ་འདྲའི་ཅན་གྱི་རེད། ནང་གསང་གི་ཡོན་ཏན་རྩ་ནས་མི་མངའ་བ་སྐུ་ཡི་ཡོན་ཏན་མངའ་བ་ཙམ་གྱིས་ཕྱི་སོ་སོ་ཐར་པའི་སྡོམ་པ་ཙམ་མངའ་མཁན་དེ་འདྲའི་ཅན་ཡིན་ན་ནི། ད་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་གི་སྐྱེ་བ་ཐེངས་གཅིག་དང་ཐེངས་གཉིས་ཙམ་གཅིག་ལ་མངོན་མཐོ་གི་ལྷ་དང་མིའི་གོ་འཕང་ལྟ་བུ་ལ་ཡ། དེ་ནི་རང་རང་གིས་རང་འགོག་པ་བྱེད་ཐུབ་ཀྱི་རེད་དེ། ཡིན་ན་ཡང་གསང་གི་ཡོན་ཏན་མི་མངའ་བའི་གང་ཟག་ཡིན་ཚར་དུས་གཞན་ཕན་འཕྲིན་ལས་དེ་རང་ལས་གཞན་པའི་སེམས་ཅན་གཅིག་ལ་དེ་ནི་ཕན་འབྲས་ཅིག་སྒྲུབ་དགོས་ཟེར་ན་དེ་ཕན་ཐབས་ཡོད་མ་རེད། སྒྲུབ་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕྱི་སྐུ་ཡི་བླ་མ་ལས་ཀྱང་ནང་གསང་གི་བླ་མ་དེ། དེ་ནི་གལ་ཆེ་བ་ཅན་གྱི་རེད་གསུངས་བཞག་རྒྱུ་འདྲ་བོ་དེ་རེད། ནང་གསང་གི་བླ་མ། དེ་ནི་ནང་གསང་གི་བླ་མ་དེ་ལས་ཀྱང་ད་གལ་ཆེ་དགོས་རྒྱུ་ཅན་དེ་གསང་བ་ཐུགས་ཀྱི་བླ་མ་ཟེར་མཁན་དེ་རེད་གསུངས། གསང་བ་ཐུགས་ཀྱི་བླ་མ་ཟེར་མཁན་དེ་སྤོང་བ་དང་རྟོགས་པའི་ཡོན་ཏན་རྒྱུད་ལ་མངའ་བཞག་པ་ཅན་གྱི། དཔེར་ན་སྔར་པཎ་ཆེན་རིན་པོ་ཆེས་གསུངས་པ་ནང་བཞིན་ཅན་གྱི་འོན་ཀྱང་ཡེ་ཤེས་ལྡན་པ་གཙོ་བོ་བཟུང་གསུངས་ནས། བསྟན་བཞག་པ་དེ་ཡིན་དུས་ཕྱི་སྐུ་ཡི་ཡོན་ཏན་དཔེར་ན་ཕྱི་སོ་ཐར་གྱི་སྡོམ་པ་ལྟ་བུ་ཅིག་མ་ལྡན་ན་ཡང་འགྲིག་གི་རེད། ནང་གསང་གི་བླ་མའི་བཀའ་ནས་བཤད་པའི་གི་དེ་མདོ་རྒྱུད་མན་ངག་ཐམས་ཅད་ལ་མ་རྨོངས་པའི་གི་དེ་ནི་ཤེས་རབ་ཁྱད་པར་ཅན་ཐོབ་བཞག་མཁན་དེ་འདྲའི་ཅིག་གི་གསང་སྡེ་སྣོད་གསུམ་ལ་སོགས་པ་དེ་དག་ཐམས་ཅད་ལ་དེ་ནི་མཁས་པ་ཅིག་མིན་ན་ཡང་འགྲིག་གི་རེད། སྤངས་རྟོགས་ཟག་མེད་ཀྱི་ཡོན་ཏན་རང་རྒྱུད་ལ་ལྡན་ཚར་མཁན་གྱི་གང་ཟག་ཅིག་རེད་འདུག་ན། རང་ཉིད་རང་གིས་འགོག་སྐྱོབ་ནུས་པ་མ་ཟད་པ་ཅིག་གིས་སུ་དང་འབྲེལ་ན་ཡང་དེ་འབྲེལ་ཚད་དོན་ལྡན་གྱི་གང་ཟག་ཤ་སྟག་ཡིན་པའི་རྒྱུ་མཚན་གྱིས། མཐའ་གཅིག་ཏུ་བསྟེན་པ་འོས་པའི་གི་བླ་མ་ངོ་མ་དེ་ནི་ད་གསང་བ་དོན་གྱི་བླ་མ་ངོ་མ་དེ། ཐུགས་རྒྱུད་སྤངས་རྟོགས་ཀྱི་ཡོན་ཏན་མངའ་བཞག་རྒྱུ་ཅན་དུ་ཐུགས་ཀྱི་རྟོགས་པར་མངའ་བཞག་པ། ཐུགས་ཟག་མེད་ཀྱི་རྟོགས་པར་མངའ་བའི་གི་བླ་མ་དེ་གསང་བ་དོན་གྱི་བླ་མ་ངོ་མ་དེ་དེ་རེད་གསུངས་བཞག་རྒྱུ་ཅན། འོ་ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་དེ་ནི་བཤད་དགོས་རྒྱུ་ཅན་གྱི་རེད། ད་དེ་ནས་ཅིག་ཕར་སྤྲོས་བཞག་ན་དེ་ལ་བླ་མའི་གི་ཅིག་ཟག་མེད་ཐུགས་ཀྱི་རྟོགས་པ་སྐྱིད་པོ་ཅིག་དེ་དག་གཞན་ཕན་དུ་འབྲེལ་བའི་འཕྲིན་ལས་དུ་བཞག་ནས་བཤད་ན་ནི་མཐའ་ཡས་པ་ཅན་དུ་བཤད་ཚར་ཐབས་འདྲ་པོ་མི་འདུག་དུས། འོ་དེ་བླ་མ་མཚན་སྟོན་དང་བླ་མའི་གི་དོན་གསུམ་སྟོན་གསུམ་སྟོན་དགོས་པ་དེ་ཕྱི་ནང་གསང་གསུམ་གྱི་བླ་མ་གསུམ་པོ་གང་རུང་བསྟེན་དགོས་ཀྱི་རེད་གསུངས་བཞག་རྒྱུ། འོ་དེ་དེ་འདྲའི་འདྲ་པོ་ཅན་གྱི་དོན་དག་ཅིག་དེ་རེད། ད་དེའི་བླ་མ་དེ་ད་ཅིག་ཕྱི་སྐུ་ཡི་བླ་མ་འཚོལ་བ་ལས་ཀྱང་ནང་གསང་གི་བླ་མ་དེ་འཚོལ་ཡ་ལ་དཀའ་གི་ཡོད་རེད། དཀོན་གྱི་ཡོད་རེད། འཕྲད་པ་ཡང་དཀའ་གི་ཡོད་རེད། རྙེད་པ་དཀའ་གི་ཡོད་རེད། རྒྱུ་མཚན་དེ་ནང་གི་བཤད་ན་ནང་གསང་གི་བླ་མ་དེ་ལས་ཀྱང་གསང་བ་ཐུགས་ཀྱི་བླ་མ་དེ་ཧ་ལས་པའི་གི་འཚོལ་དཀའ་བ་ཅིག་དང་རྟོགས་དཀའ་བ་ཅིག་དང་ཐུག་དཀའ་བ་འཕྲད་དཀའ་བ་ཐོབ་པ་དཀའ་བ་ཅན་ཅིག་དང་། འོ་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་གལ་ཏེ་བླ་མ་འཚོལ་ཐུབ་ཀྱི་མི་འདུག་ཤེས་ཐུབ་ཀྱི་མི་འདུག་ན། ད་ ག་རེ་ཤེས་དགོས་རེད་ཟེར་ན། འོ་ད་ང་ལ་ཕན་ཐོགས་མཁན་བླ་མ་དེ་སུ་རེད་ཟེར་ནས་ཡུལ་ཕ་གིར་ཕར་མཛུབ་བཙུགས་མ་བསྡད་པ་བྱས་ནས། དེ་ནས་རང་གི་བླ་མ་སུ་ལ་བསྟེན་དགོས་ཀྱི་ཡོད་མེད་དེ་རང་གི་སེམས་ལ་ཚུར་ལྟོས་དུས་དེ་ནས་ཧ་གོ་གི་རེད་གསུངས་འདུག་ད་མདོ་རྒྱུད་མན་ངག་ཀུན་གྱི་སྐབས་ནས་ད་ཐག་བཅད་དགོས་རྒྱུ་མཐར་ཐུག་གི་ཐག་བཅད་འདྲ་པོ་དེ་དེ་རེད། དེ་ཡིན་དུས་རང་རང་སོ་སོ་གི་སེམས་ཐོག་ལ་ཚུར་ལྟོས་གསུངས་པ་ཅན། འོ་དོན་དག་དེ་རེད། ད་རང་རང་སོ་སོའི་སེམས་ཐོག་ལ་ལྟ་དགོས་རྒྱུ་ཅན་དེ་ག་རེ་རེད་ཟེར་ལྟ་ཡག་གི་ལབ་ན། ད་སེམས་བསྐྱེད་ནས་སངས་རྒྱས་ཀྱི་ས་ཡི་བར་དུ་ལ་དོན་སྒྲུབ་དགོས་རྒྱུ་ཅན་གྱི་རྣམ་གྲངས་ནི་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་ཅན་གྱི་རེད་དེ། སེམས་བསྐྱེད་ནས་སངས་རྒྱས་ཀྱི་བར་དུ་དོན་སྒྲུབ་དགོས་ཚད་ཐམས་ཅད་ཚུར་བསྡུས་བཞག་པ་ཡིན་ན། སྒྲུབ་རྒྱུ་ཅན་གྱི་དོན་དེ་ལ་རང་དོན་དང་གཞན་དོན་ཟེར་ཅན་གྱི་རང་གཞན་གཉིས་ཀྱི་དོན་གཉིས་ཀྱི་ནང་ལ་མ་བསྡུས་པའི་གི་དོན་གྱི་སེམས་བསྐྱེད་སུ་ལ་ཡང་སྒྲུབ་རྒྱུ་ཡོད་མ་རེད་ལ། སངས་རྒྱས་ཁོ་ལ་ཡང་སྒྲུབ་རྒྱུ་ཡོད་མ་རེད་ཟེར་ནས། འོ་ཐག་དེའི་སྟེང་དུ་བཅད་འོང་གི་ཡོད་རེད། དེ་ཡིན་དུས་རང་དོན་གྱི་དངོས་གྲུབ་ཐམས་ཅད་དེ་འབྱུང་དང་མི་འབྱུང་དེ་ཟེར་ཡ་དེ་སུ་ལ་ལྟ་དགོས་ཀྱི་རེད་ཟེར་ན། ཡ། རང་དོན་གྱི་དངོས་གྲུབ་ཆེ་ཕྲ་ཡོད་དོ་ཅོག་ཐམས་ཅད་ཀྱི་རྩ་བ་ཟེར་ན་ཡང་མི་འདུག་ས་བོན་ཟེར་ན་ཡང་མི་འདུག་དེ་དད་པ་དང་ཡིད་ཆེས་རེད་ཟེར། འོ། རྒྱལ་བ་ཀུན་གྱི་ཐག་བཅད་ས་དེ་རེད་ད། རང་དོན་དངོས་གྲུབ་ཀུན་གྱི་རྩ་བ་དེ་དད་པ་དང་ཡིད་ཆེས་དེ་རང་གི་བློ་ཡི་སྟེང་དུ་ལ་ས་བོན་དེ་ཐེབས་ཚར་འདུག་ས་བོན་དེ་རང་རྒྱུད་ལ་རྩ་བ་དེ་ཟུག་ཚར་འདུག་ན། དེ་གི་འབྲས་བུ་གི་ཡལ་ག་དེ། ད་མཆོག་ཐུན་མོང་གི་དངོས་གྲུབ་དེ་ཉེ་རིང་དང་སྔ་ཕྱི་རེད་མ་གཏོགས་པ་ལ་རང་རྒྱུད་ལ་འབྱུང་བ་འདི་100%ཡིན་ཟེར་ནས་སངས་རྒྱས་ཀུན་གྱི་ཐག་གཅོད་བྱེད་པའི་མཐའ་མ་དེ་རེད། མཐའ་མའི་ཐག་གཅོད་དེ། དེ་ཡིན་དུས་རང་དོན་དངོས་གྲུབ་ཀུན་གྱི་ས་བོན་དེ་དད་པ་དང་ཡིད་ཆེས་ཀྱི་ས་བོན་དེ་རང་གི་བློ་ཡི་སྟེང་དུ་ལ་ཐེབས་ཚར་འདུག་ན། འོ་དེ་གི་འབྲས་བུ་མྱུ་གུ་དེ་མཆོག་ཐུན་མོང་གི་དངོས་གྲུབ་དེ་སྐྱེ་བ་ངེས་ཅན་རེད་ཟེར་ནས། འོ་དེའི་ཐོག་ལ་ཐག་གཅོད་བྱེད་དགོས་ཀྱི་མཐའ་མའི་ཐག་གཅོད་འདྲ་བོ་དེ་རེད། དེ་ནང་བཞིན་གྱི་གལ་ཏེ་སེམས་བསྐྱེད་ནས་སངས་རྒྱས་ཀྱི་ས་ཡི་བར་དུ་ལ་གཞན་ཕན་སེམས་བསྐྱེད་གཞན་དོན་གྱི་སྒྲུབ་དགོས་ཀྱི་ཡོད་ན། གཞན་དོན་འཕྲིན་ལས་ཀུན་གྱི་རྩ་བ་དེ། རྩ་བ་དང་ས་བོན་དེ་རང་སེམས་ཀྱི་སྙིང་རྗེ་དེ་རེད་ཟེར་ནས། དེ་འདྲའི་གཞན་ཕན་འཕྲིན་ལས་ཀུན་གྱི་རྩ་བ་གྱུར་པ་དང་ས་བོན་གྱུར་པ་རྒྱུ་ཅན་གྱི་སྙིང་རྗེ་དེ་རང་གི་སེམས་ཐོག་ལ་རྩ་བ་དེ་ཟུག་འདུག་ན། གཞན་ཕན་གྱི་འཕྲིན་ལས་དེ་ཆེ་ཆུང་མ་གཏོགས་པ་དེ་བྱུང་བ་100%རེད་ཟེར་ནས། གཞན་ཕན་འཕྲིན་ལས་ཀུན་གྱི་ས་བོན་གྱི་སྙིང་རྗེ་དེ་རང་རྒྱུད་ཀྱི་བློ་ཡི་སྟེང་དུ་ས་བོན་དེ་ཐེབས་ཚར་འདུག་ན། གཞན་ཕན་འཕྲིན་ལས་ཀྱི་མྱུ་གུ་དེ་བྱུང་བ་དང་སྐྱེ་བ་དེ་100%རེད་ཟེར་ནས། འོ་ད་སངས་རྒྱས་ཀུན་གྱི་མཐའ་མའི་ཐག་གཅོད་བྱེད་དགོས་རྒྱུ་ཅན་དེ་དེ་ཡིན་དུས། ད་རང་སེམས་བློ་ཡི་སྟེང་དུ་ན་ལ་ས་བོན་རྣམ་པ་གཉིས་པོ་དེ་རང་དོན་དངོས་གྲུབ་ཀུན་གྱི་ས་བོན་དེ་དད་པའི་ས་བོན་དེ་ཐེབས་འདུག་དང་མི་འདུག་གཞན་ཕན་འཕྲིན་ལས་ཀུན་གྱི་ས་བོན་གྱི་སྙིང་རྗེ་དེ་གི་ས་བོན། འཕྲིན་ལས་ཀུན་གྱི་ས་བོན་སྙིང་རྗེ་དེ་རང་རྒྱུད་ཀྱི་བློ་ཡི་སྟེང་དུ་ལ་ས་བོན་དེ་ཐེབས་འདུག་དང་མི་འདུག་སྟེ། ད་གཞན་སེམས་གཞན་ལ་ལྐོག་ཏུ་གྱུར་པ་ཅན་གྱི་ཡིན་དུས་མི་གཞན་གཅིག་གི་མཛུབ་བཙུགས་ལ་ཁྱོད་ལ། རང་གཞན་གཉིས་ཀྱི་དོན་སྒྲུབ་པ་ཞེས་པའི་ས་བོན་གཉིས་པོ་དེ་ཐེབས་འདུག་ད་ཁྱོད་ལ་ཐེབས་མི་འདུག་ད་ཟེར་ནས་གཞན་གྱི་མཛུབ་གུ་དེ་གཞན་ལ་བཙུགས་དགོས་ན་ཨ་ནི་ཁག་པོ་རེད། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཅན་དེ་ཡིན་དུས་དེ་ནི་རང་སེམས་རང་ལ་ལྟོས་ཟེར་ནས་ད་སངས་རྒྱས་ཀུན་གྱི་མཛུབ་བཙུགས་དགོས་པ་རྒྱུ་མཚན་གནད་འགག་དེར་ཐུག་གི་ཡོད་པ་ཡིན་དུས་ད་ང་རང་ཚོ་ད་ལྟ་སྲོག་བླུ་ཚོགས་པ་འདི་ནང་ལ་ཞུགས། ཚོགས་ཞུགས་གནང་བཞག་པའི་གི་ད་500ཡར་མར་ཙམ་ཅིག་འདུག་དུས་དེ་དག་ཐམས་ཅད་རང་རང་སོ་སོ་གི་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས། རང་དོན་ཐམས་ཅད་ཀྱི་རང་དོན་དངོས་གྲུབ་ཀུན་གྱི་རྩ་བ་གི་ས་བོན་དེ། ད་དད་པའི་ས་བོན་དེ་ཡིན་དུས་དད་པའི་ས་བོན་དེ་རང་སེམས་ཀྱི་སྟེང་དུ་ཐེབས་འདུག་དང་མི་འདུག་དེ་ལ་བརྟག་དཔྱད་རང་གིས་རང་ལ་བལྟ་རྒྱུ་གཅིག་དང་། གཞན་ཕན་འཕྲིན་ལས་ཀུན་འབྱུང་དགོས་དགོས་ན་དེ་གི་ས་བོན་དེ་སྙིང་རྗེ་གི་ས་བོན་དེ་རང་རྒྱུད་ལ་ཐེབས་འདུག་དང་མི་འདུག་རང་དང་གཞན་གཉིས་ཀྱི་དོན་གཉིས་པོ་འགྲུབ་པ་ཞེས་པའི་གི་ས་བོན་བློ་ཡི་ས་བོན་རྣམ་པ་གཉིས་པོ་དེ་རང་སོ་རང་ཐོག་ལ་ད་ཐེབས་ཐུབ་འདུག་དང་མི་འདུག་ཐེབས་ཚར་འདུག་དང་མི་འདུག་དེ་རང་གིས་རང་ལ་ཞིབ་འཇུག་གནང་རོགས་གནང་ཟེར་ནས། འོ་ད་དེ་ཞུ་ཡ་རེད་མ་གཏོགས་སྤྱོད་པའི་ཡེ་བཤད་ཤེས་ཡ་ཅིག་མི་འདུག་ཟེར། སངས་རྒྱས་ཀུན་གྱི་ཐག་གཅོད་དེ་དེ་རེད་ཟེར་ག་ཅིག་འོ་དེ་རེད། རྒྱ་ལ་གར་དུ་སྲིད་པ་ས་བོན་གཉིས་པོ་དེ་ཐེབས་ནས་རང་དོན་དངོས་གྲུབ་ཀུན་གྱི་ས་བོན་དེ་དད་པ་དང་ཡིད་ཆེས་དེ་རང་རྒྱུད་བློ་ཡི་སྟེང་དུ་ཡོད་ཚར་སོང་ན། རང་འབྲེལ་ས་བྱེད་པའི་བླ་མ་དེ་ལ་དམིགས་བསལ་གྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཅན་གྱི་རྩ་བ་ཉིད་ནས་མེད་ན་ཡང་། རང་གི་རྒྱུད་ལ་དངོས་གྲུབ་ཀུན་གྱི་འབྱུང་གནས་གྱུར་པའི་བློ་ཡི་ས་བོན་གྱི་དད་པ་དེ་ཐེབས་ཚར་སོང་ན་བཟུང་སྟེ་དངོས་གྲུབ་ཀྱི་འབྲས་བུ་དང་རང་རྒྱུད་ལ་མྱོང་བ་100%རེད་ཟེར་ནས། འོ་ཐག་བཅད་རྒྱུ་གཅིག་དེ་རེད། རང་དོན་དངོས་གྲུབ་ཀུན་གྱི་རྩ་བའི་གི་དད་པའི་ས་བོན་དེ། རང་རྒྱུད་བློ་ཡི་སྟེང་དུ་ད་རུང་ཐེབས་མི་འདུག་ན། རང་གི་བླ་མ་དེ་ཕ་གི་གི་ཡུལ་དེ་ལ། རང་གི་བླ་མར་གྱུར་པ་དེ་ལ། སངས་རྒྱས་སྲས་བདུད་འགག་པའི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་རྣམ་པ་བཞི་པོ་དེ་ཡོད་ན་ཡང་། དངོས་གྲུབ་རང་དོན་དངོས་གྲུབ་ཀུན་གྱི་ས་བོན་སྙིང་རྗེ་དེ་རང་ལ་ཐེབས་མི་འདུག་ན། སངས་རྒྱས་ཐམས་ཅད་ཀྱང་ཞི་རྒྱུ་རྩ་ནས་ཡོད་མ་རེད་ཟེར་ནས། འོ་ད་ཐག་བཅད་རྒྱུ་ཅིག་གི་རྩ་བ་གནད་འགག་གཅིག་དེ་ལ་ཐུག་བསྡད་ཤག་མདོ་རྒྱུད་མན་ངག་ཀུན་གྱི་རྩ་བ་ཐུག་ས་འདྲ་པོ་ཐག་བཅད་ངོ་མ་བཅད་ས་གི་རྩ་བ་དེ་ད་དེ་རང་རེད་ཟེར་ནས། ད་ཁ་རྩང་སྔོན་ནས་ང་ཚོ་ཞུས་བཞག་རྒྱུ་ཅིག་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་གི་གདུལ་བྱ་གི་སོ་སོ་སྐྱེ་བོ་དེ་ཡིན་ན་འདྲ་མི་གདུལ་བྱ་གི་འགྲོ་བ་ཟེར་མཁན་དེ། ཟན་གོང་དུ་དཔག་རྩ་ནས་མ་རེད། སངས་རྒྱས་ཟེར་མཁན་དེ་མཆོད་དཔོན་རྩ་ནས་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཀུན་གྱི་བཙན་པོ་དབང་ཡོད་ཡེ། དཔག་ལ་བཟོ་ལྟ་བསྟན་ནས་གཏོར་མ་ནང་གི་བཅའ་ཐབས་རྩ་ནས་ཡོད་མ་རེད། དེ་ནང་གི་རྐྱེན་གཅིག་གིས་ག་རེ་ཟེར་གི། སངས་རྒྱས་ཐམས་ཅད་དེ་མགར་ར་རྩ་ནས་མ་རེད། གདུལ་བྱ་གི་འགྲོ་བ་ཟེར་མཁན་དེ་ལྕགས་ར་ཟངས་གསུམ་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཐམས་ཅད་ཀྱི་ཐོ་བ་གཞུས་ནས་བཙན་པོ་དབང་ཡོད་ཀྱི་བཟོ་ལྟ་གཏོང་རྒྱུ་ཡོད་མ་རེད། མགར་ར་མགར་རྒྱུ་ཡོད་མ་རེད། དེ་ནང་གི་རྐྱེན་ནི་སངས་རྒྱས་སངས་རྒྱས་ཟེར་མཁན་དེ་དག་ཐམས་ཅད་དེ་ཤིང་མཁན་རྩ་ནས་མ་རེད། གདུལ་བྱ་འགྲོ་བ་དེ་ཤིང་རྩ་ནས་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་བཙན་པོ་དབང་ཡོད་ཀྱི་སྟོབས་ཀྱི་སྒོ་ནས་རིང་པོ་ཐམས་ཅད་གཏུབ་ཐབས་ཡོད་མ་རེད། ཐུང་ཐུང་ཐམས་ཅད་འཐུ་ཐབས་ཡོད་མ་རེད། འགུག་ཏོ་ཐམས་ཅད་གཞོག་ཐབས་ཡོད་མ་རེད་ཟེར་ནས་ཁ་སང་ངས་སྔོན་ནས་ཞུས་བཞག་པའི་རྒྱུ་མཚན་དེ་རེད། བཙན་པོ་དབང་ཡོད་གཏུག་ས་རྩ་ནས་ཡོད་མ་རེད། དེ་ཡིན་དུས་གོང་ལ། བླ་མ་སུ་དང་སུ་འདྲ་བོ་ཅིག་གིས་རང་ལ་ཕན་ཐོགས་དང་མི་ཐོགས་ཟེར་བ་དང་། ཕན་འབྲས་ཀྱི་དངོས་གྲུབ་དེ་རང་རྒྱུད་ལ་འབྱུང་དང་མི་འབྱུང་ཟེར་བ་དེ་འབྱུང་ས་གཅིག་པུ་གི་རྩ་བའི་གི་ས་བོན་དེ། དད་པ་དང་ཡིད་ཆེས་ཀྱི་ས་བོན་དེ་རང་རྒྱུད་བློ་ལ་ཐེབས་འདུག་དང་མི་འདུག་རྩ་བ་དེ་རང་སེམས་བློ་ཡི་སྟེང་དུ་ཟུག་འདུག་དང་མི་འདུག་འོ་དེ་ལ་བལྟ་དགོས་ཀྱི་རེད་ཟེར་ནས། ཞུ་རྒྱུ་ཅན་གྱི་གནད་འགག་གཅིག་དེ་རེད། འོ། དེ་ལྟ་བུ་གི་བློ་གི་ས་བོན་དེ་རྩ་ནས་མེད་པ་ཅིག་ལ། དེ་ནི་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་ཡོད་ན་ཁོ་ཁྱོད་ལ་ཕན་འབྲས་གྲུབ་འབྲས་དེ་ཏིལ་འབྲུ་ཙམ་ཡང་བྱུང་རྒྱུ་མེད་པ་100%་རེད་ཟེར། སངས་རྒྱས་ཐམས་ཅད་ཀྱི་ཐག་བཅད་ཚར་བ་ཅན་གྱི་ཡིན་དུས། དེ་དཔེར་ན་ག་འདྲ་ཅན་གྱི་རེད་ཟེར་ན་ང་ཚོ་དཔེ་གཅིག་གི་ཐོག་ནས་ཅིག་ཞུ་ག་དཔེར་ན་དེ་རིང་སྟོན་པ་བདེ་བར་གཤེགས་པ་སྟོན་པ་ཤཱཀྱ་ཐུབ་པ་སེ་ཙོག་རེ་ཕེབས་འོང་ནས་དེ་རིང་འདི་ནས་ང་ཚོ་ལ་དབང་ཅིག་བསྐུར་ཁག་ཅིག་དབང་ཞུ་མཁན་དེ་ལ་མི་གསང་བ་ཡོད་མཁན་ཞིག་དུད་འགྲོ་གཅིག་དང་བཞི་བྱས་ནས་རེད་བ། དུད་འགྲོ་བ་ཕྱུགས་འདྲ་བོ་གཅིག་དང་བཞི་གཅིག་གིས་དབང་ཞུ་ཁག་ཅིག་གདུལ་བྱ་མི་གསུམ་པོ་གཅིག་ལ་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་ལ་སངས་རྒྱས་ཡིན་པའི་གི་དད་པ་ཡིན་གྱི་སངས་རྒྱས་དངོས་མཐོང་གི་དད་པ་ཡོད་མཁན་གྱི་གང་ཟག་གཅིག་ཞིག་གཅིག་སངས་རྒྱས་ཤཱཀྱ་ཐུབ་པ་ཁོ་སངས་རྒྱས་རྩ་ནས་མ་རེད་དེ་བྱང་ཆུབ་སེམས་དཔའ་ཙམ་གྱི་རྟོགས་པ་ཡོད་མཁན་རེད་བསམ་པའི་གི་ཡིད་ཆེས་དད་པ་འབྲིང་ཙམ་ཡོད་མཁན་གཅིག་ཞིག་དེ་ནས་སངས་རྒྱས་ཁོ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་གི་ཡང་། སྤོང་བ་དང་རྟོགས་པའི་ཡོན་ཏན་ཁྱད་པར་ཅན་གང་ཡང་མེད་མཁན་མི་ང་རང་འདྲ་བོ་ཐ་མལ་པ་ཅིག་ཡིན་བསམ་མཁན་ཅིག་གི་མི་གསང་གི་དབང་ཞུ། ཀྱེ་བ་ཕྱུགས་དུད་འགྲོ་ཅིག་དེ་དབང་ར་འདི་ནང་ལ་ཁྲིད་བཙལ་འོང་དུས་དུད་འགྲོ་དེ་བློ་ཡ་འདི་ལ་འདུག་བཅུག་ཡ་གི་སངས་རྒྱས་ཀྱི་ཡོན་ཏན་སྤངས་རྟོགས་ག་བ་ག་བ། ཕ་གི་བྱང་ཆུབ་སེམས་དཔའ་དང་ས་ལམ་གྱི་རྟོགས་པ་དང་ག་བ་ག་བ་གཅིག་ཀྱང་མི་ཤེས་པ། ཁ་ལ་ཟ་ཡ་གཅིག་དང་ཟ་ཡ་གི་རྩྭ་གཅིག་དང་བཏུང་ཡ་གཅིག་ཆུ་དེ་རག་སོང་ན་དེ་ག་རང་གི་འགྲིག་ཚར་སོང་མི་ཅན་གྱི་དུད་འགྲོ་དེ། དེ་གསུམ་ཀ་དེ་རིང་འདི་ལ་རུག་རུག་བྱས་ནས་ཤཱཀྱ་ཐུབ་པའི་དབང་ཚར་གཅིག་རེ་བསྐུར་ན། བསྐུར་མཁན་གྱི་སྟོན་པ་ཤཱཀྱ་ཐུབ་པ་མི་གཅིག་རེད། བླ་མ་གཅིག་རེད་མ་གཏོགས། མི་གསུམ་ལ་བླ་མ་གསུམ། མི་བཞི་ལ་བླ་མ་བཞི་ཡོད་མ་རེད། དབང་ཡང་ཐེངས་གཅིག་ཡིས་བསྐུར་བ་རེད་མ་གཏོགས། གདུལ་བྱ་འགྲོ་བ་བཞི་ལ་དབང་མི་འདྲ་བ་བཞི་བསྐུར་ཡོད་མ་རེད། ཡིན་ན་བསྐུར་ཚར་བའི་གི་མཐའ་མ་དེ་གི་ཐོབ་ཟིན་པའི་གི་དངོས་གྲུབ་དེ་ལ་གཅིག་ལྟོས་དང་། གདུལ་བྱ་མི་འདྲ་བ་བཞི་ལ་དངོས་གྲུབ་ཆེ་ཆུང་དངོས་གྲུབ་མི་འདྲ་བ་བཞི་བྱུང་ཡོད་པ་100%་རེད། ཁོ་དད་པ་དང་ཡིད་ཆེས། རང་གི་བླ་མ་དེ་སངས་རྒྱས་དངོས་ཡིན་པ་གི་ཐག་ཆོད་ཟིན་པའི་གི་གང་ཟག་དེ་གི་སངས་རྒྱས་དངོས་མཐོང་དད་པ་ཅན་གྱི་གང་ཟག་དེ་དབང་དེ་རང་རྒྱུད་ལ་ཐོབ་པ་ཙམ་དུ་བཟུང་དེ་ལ་དབང་ལྡན་རིག་པའི་ཡེ་ཤེས་རང་རྒྱུད་དུ་སྐྱེས་ནས། ཐ་མ་མཐོང་ལམ་གྱི་རྟོགས་པ་དང་སྒོམ་ལམ་གྱི་རྟོགས་པ་ལ་སོགས་པ་ཅི་རིགས་རང་རྒྱུད་ལ་སྐྱེ་འགྲོ་བའི་མཆོག་གི་དངོས་གྲུབ་དེ། ཟག་མེད་ཀྱི་རིག་པའི་ཡེ་ཤེས་ཀྱི་ངོ་བོར་གྱུར་སོང་བའི་དབང་ལྡན་རིག་པའི་གི་དངོས་གྲུབ་དེ་རང་རྒྱུད་ལ་ཐོབ་པ་100%་རེད། གདུལ་བྱ་གཅིག་ལ་ཁོ་སངས་རྒྱས་རྩ་ནས་མ་རེད། བྱང་ཆུབ་སེམས་དཔའི་རྟོགས་པ་ཙམ་ཡོད་མཁན་རེད་བསམ་པ་གི་དེ་འདྲའི་གི་ལྟ་བ་ཡོད་མཁན་གྱི་གདུལ་བྱ་དེ་ལའང་དེ་དང་མཚུངས་པ་ཅིག་ཅིག་ཟག་མེད་ཀྱི་རྟོགས་པའི་དབང་ལྡན་རིག་པ་རང་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་དེ། དབང་ལྡན་རིག་པ་ཟག་བཅས་ཀྱི་ངོ་བོར་གྱུར་དགོས་པའི་དབང་ལྡན་རིག་པ་ཙམ་དེ་རང་རྒྱུད་ལ་ཐོབ་ནས། རང་གི་སྒོ་གསུམ་ཆ་མཉམ་དུ་བཅས་པ་རྡོ་རྗེ་བཞི་ཡིས་ཡོངས་སུ་སྨིན་བྱེད་གྱུར་པའི་སྨིན་བྱེད་གྱུར་པའི་གི་རིག་པ་དབང་ལྡན་རིག་པ་དེ་ཟག་བཅས་དབང་ལྡན་རིག་པའི་གི་སྟོབས། རྟོགས་པ་ཙམ་རང་རྒྱུད་ལ་ཐོབ་སོང་བསྡད་ཡོད་རེད། དངོས་གྲུབ་དེ་ཙམ་གྱི་ཐོག་ལ་དངོས་གྲུབ་འབྲིང་ཙམ་གྱི་རང་རྒྱུད་ལ། ཀྱེ་གང་ཟག་ཐ་མལ་པ་དེ་ང་རང་འཆིང་བ་ཀུན་ལྡན་ཐ་མལ་པ་གི་གང་ཟག་དེ་ཡིན། ཤཱཀྱ་ཐུབ་པ་ཟེར་གི་ཁོ་ཡང་ཐ་མལ་པ་ང་རང་འདྲ་ཅིག་ཡིན་རྒྱུ་རེད་བསམ་བསྡད་པ་ཅན་གྱི་དད་པ་མེད་མཁན་ཡིད་ཆེས་མེད་མཁན་གང་ཟག་དེ་ལ་ནི། དབང་དུ་བསྐུར་ཚར་བའི་རྗེས་སུ་དབང་ལྡན་རིག་པའི་ཡེ་ཤེས་དེ་ཕར་བཞག་མཆོག་ཐུན་མོང་གི་དངོས་གྲུབ་དེ་ཏིལ་འབྲུ་ཙམ་ཡང་ཁྱོད་ལ། ཀྱི་དད་པ་གི་རྒྱུ་འགྱུར་བ་ཙམ་གྱི་བྱིན་རླབས་ཅིག་བྱུང་ཡོད་ན་བླ་མ་དཀོན་མཆོག་རེད། དེ་ཙམ་གྱིས་མ་གཏོགས་གྱུར་པའི་གི་དབང་ལྡན་རིག་པའི་ཡེ་ཤེས་ཟེར་དེ། དབང་ལྡན་རིག་པ་ཟེར་མཁན་དེ་ལ་ཟག་མེད་ཀྱི་ངོ་བོར་གྱུར་པའི་དབང་ལྡན་རིག་པ་གཅིག་དང་། ཟག་བཅས་རྟོག་པའི་ངོ་བོར་གྱུར་དགོས་པའི་གི་དབང་ལྡན་རིག་པ་གཉིས་པོ་དེ་དག་ག་བ་ག་བ། བྱིན་རླབས་ཀྱི་རྒྱུ་འགྱུར་བ་ཙམ་གྱིས་བྱུང་ཡོད་ན་མེད་ན་དེ་ཙམ་གཅིག་རེད་མ་གཏོགས་ཁྱོད་ལ་གྲུབ་འབྲས་ཕན་ཐོགས་གང་ཡང་མེད་པ་དང་དངོས་གྲུབ་གང་ཡང་ཐོབ་མེད་པ་བརྒྱ་ཆ་100་རེད། དེ་ལས་ལྡོག་པ་གཅིག་གི་བ་ཕྱུགས་དུད་འགྲོ་དེ་ལ། ཁོ་ཡ་གི་གི་དད་པ་མི་ཤེས། མ་གི་གི་སྙིང་རྗེ་མི་ཤེས། ཁ་ལ་ཟ་ཡག་གི་རྩྭ་གཅིག་དང་བཏུང་ཡག་གཅིག་གི་ཆུ་དེ་མ་གཏོགས་མི་དགོས་མཁན་དང་། དགོས་རྒྱུ་གཉིས་པོ་དེ་འཛོམས་ཚར་ན་ཁོ་འགྲིག་ཚར་སོང་གི་གི་དུད་འགྲོ་དེ་ལ་ནི། ཐོབ་རྒྱུ་ཅན་གྱི་དབང་ཁོ་རང་ཡོད་མ་རེད། ཀུན་བརྟགས་ཀྱི་མཚམས་ལས་འདས་ཟིན་པ་ཅན་གྱི་རེད། དེ་ལ་ནི་ཕན་བདེ་གྲུབ་འབྲས་ཟེར་བ་དང་དངོས་གྲུབ་ཟེར་གི་གཅིག་གམ་གཅིག་ཁོ་ལ་དགོས་རྒྱུ་གི་རྩྭ་དེ་ནི་རག་ཡོད་མ་རེད། བླ་མས་བསྐུར་རྒྱུ་གི་དབང་དེ་ནི་ཁོ་ལ་ཟ་རྒྱུ་ཅན་གྱི་རྩྭ་དེ་ནི་མ་རེད། ཁོ་ལ་བཏུང་རྒྱུ་གི་ཆུ་དེ་ནི་མ་རེད། དེ་གཉིས་དེ་དགོས་རྒྱུ་གཅིག་པོ་དེ་ཁོ་ལ་དེ་ཡིན་དུས། དེ་མི་ཐོབ་ཚར་དུས་ཁོ་ལ་ཐོབ་རྒྱུ་གཞན་གང་ཡང་ཡོད་མ་རེད། དཔེ་དེ་དང་གཅིག་པ་ཅན་གྱི་ཡིན་དུས་ད། ཨ་ནི་རང་སེམས་རང་ལ་ལྟོས་ཟེར་དུས་ཙ་ནས་ད་རང་ཉིད་ག་རེ་རེད་འདུག་རང་ལ་དགོས་རྒྱུ་དེ་ཟ་ཡ་དེ་དང་བཏུང་ཡ་གཅིག་མ་གཏོགས་མི་དགོས་མཁན་གྱི་དུད་འགྲོ་འདྲ་པོ་དེ་རེད་འདུག་དང་། སྣང་སྲིད་སྣོད་བཅུད་བསྡུས་པའི་འཁོར་འདས་ཐམས་ཅད་ཀྱིས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ང་རང་རང་འདྲ་པོ་ཅིག་ཡིན་སྣང་ཤར་འདུག་རྒྱུ་ཅན་གྱི་མི་བླུན་པོ་ལྟ་བུ་དེ་འདྲ་ཅིག་རེད་འདུག་དང་། ང་རང་ལས་ལྷག་པའི་གི་སངས་རྒྱས་ཡོད་སྣང་མི་ཤར་མཁན། བྱང་སེམས་ཡོད་སྣང་མི་ཤར། འཇིག་རྟེན་ཁམས་ཀྱི་ཆེ་ཤོས་ང་རང་། འཇིག་རྟེན་ཁམས་ཀྱི་འཇིགས་ཤོས་ང་རང་། འཇིག་རྟེན་ཁམས་ཀྱི་མཁས་ཤོས་ང་རང་རང་ཡིན་སྣང་ཤར་འདུག་རྒྱུ་ཅན་གྱི་གང་ཟག་ཐ་མལ་པ་དེ་རེད་འདུག་པས། ཡང་ན་ང་རང་ལས་ལྷག་ཙམ་གྱི་བྱང་ཆུབ་སེམས་དཔའི་རྟོགས་པ་ཙམ་ཡོད་སྲིད་རྒྱུ་རེད་བསམ་མཁན་ལྟ་བུ་གང་ཟག་འབྲིང་ཙམ་དེ་རེད་འདུག་པས། ཡང་ན་སངས་རྒྱས་དངོས་སུ་མཐོང་བར་བྱེད་པའི་གི་དད་པ་དང་ཡིད་ཆེས་ཀྱི་རྒྱུ་ཡོངས་སུ་སྨིན་ཚར་མཁན་གྱི་གང་ཟག་རབ་ཏུ་མཆོག་ཏུ་གྱུར་པའི་གདུལ་བྱ་དེ་རེད་འདུག་པས། ད་དེ་གང་ཟག་བཞི་པོ་དེ་ག་རེ་རེད་འདུག་ཡང་རྣམ་པ་ལྷན་རྒྱས་ཚོགས་པ་འདིའི་ནང་ལ་500་ཐམ་པ་འདི་དང་རང་རང་སོ་སོ་ལ་རང་རང་སོ་སོ་གི་མཛུབ་མོ་རེ་བཙུགས་ཏེ་ཐག་རེ་བཅད་དང་། ཨ་ནི་དངོས་གྲུབ་རྣམ་པ་བཞི་པོ་དེ་ག་རེ་རག་ས་རེད་པས། དེའི་ཐོག་ལ་དེ་ནི་ང་ཚོས་ཐག་གཅོད་བྱེད་རྒྱུ་དེ་རྗེས་ནས་ཡོང་ཐུབ་པ་ཅན་གྱི་རྒྱུ་མཚན་དེ་ལ་བརྟེན་ནས་སོ་སོ་སོ་གི་བླ་མ་འཚོལ་ཟེར་བ་དེ་རང་སེམས་རང་ལ་ལྟོས་ཟེར་ནས། འོ་ཐག་བཅད་དགོས་པའི་གནད་འགག་གཅིག་དེ་རེད་ཟེར་ནས་ད་ང་ཚོ་དཔེ་དགོས་ན་ད་ལྟ་ཞུ་དགོས་རྒྱུ་གཅིག་དེ་རེད། རྒྱ་ལ་ག་དུ་སྲིད་པ། རྒྱ་ལ་ག་སྲིད་དེ་གང་ཟག་རྣམ་པ་གདུལ་བྱ་རྣམ་པ་བཞི་གི་ནང་ནས་དེ་རིང་ང་དུད་འགྲོ་འདྲ་པོ་ཅིག་རེད་ཚར་འདུག་ན། ད་ལན་ངས་ཁྱོད། ད་སངས་རྒྱས་བླ་མ་ཐམས་ཅད་ཀྱི་རྒྱལ་བའི་གི་ལྷ་ཚོགས་ཀྱི་བླ་མ་ཐམས་ཅད་ཀྱི་སྐུ་བཞེངས་ནས་ཁྱོད་ལ་བྱིན་རླབས་བྱས་ཀྱང་བྱིན་རླབས་ཀྱི་དངོས་གྲུབ་ཏིལ་འབྲུ་ཙམ་ཡང་ཁྱོད་ལ་འཇུག་ས་བྱེད་པའི་གི་གོ་སྐབས་དེ་ཤོར་ཚར་བ་རེད། རྒྱལ་བའི་གི་ཡི་དམ་རྒྱལ་བའི་གི་ལྷ་ཚོགས་ཞི་ཁྲོ་རབ་འབྱམས་བསམ་གྱིས་མི་ཁྱབ་པ་ཐམས་ཅད་ཀྱི་དངོས་གྲུབ་སྟེར་བའི་གོ་སྐབས་ཀྱི་ཚད་ནས་བསྡད་ཡོད་རེད་དེ། དངོས་གྲུབ་ཐམས་ཅད་བསྩལ་བའི་གི་དེ་ནི་གོ་སྐབས་དེ་ཁྱོད་ལ་ཤོར་ཚར་བ་རེད། རྒྱལ་བའི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་ཅིག་གིས་དཔེར་ན་མཁའ་འགྲོ་གི་སྐུ་ཡོངས་སུ་བཞེངས་ནས་འཕྲིན་ལས་བཞི་གི་དེ་མཛད་པ་དེ་ཁྱོད་ལ་འཇུག་པ་གི་འཇུག་ས་བྱེད་པའི་གོ་སྐབས་དེ་སྒུག་ནས་བསྡད་ཡོད་རེད་དེ། ད་ཁྱོད་ལ་མཁའ་འགྲོ་ཀུན་གྱི་འཕྲིན་ལས་འཇུག་སའི་གོ་སྐབས་དེ་འགགས་ཟིན་པ་དང་ཤོར་ཚར་བ་རེད། དེ་རྒྱུ་མཚན་ག་བ་ལ་ཐུག་བསྡད་ཡོད་རེད། རང་དོན་དངོས་གྲུབ་ཀུན་གྱི་རྩ་བ་དེ་དད་པ་དང་ཡིད་ཆེས་དེ་ཡིན་དུས་དེ་རྩ་ནས་མེད་ཚར་ནས་བཟུང་སྟེ། བླ་མའི་བྱིན་རླབས་ཐམས་ཅད་འཇུག་ས་བྱེད་པའི་གི། བྱིན་རླབས་ཀྱི་དངོས་གྲུབ་ཐམས་ཅད་འཇུག་ས་བྱེད་པའི་གི་རྩ་བ་ཡང་དད་པའི་ས་བོན་དེ་རེད། ཡི་དམ་གྱི་དངོས་གྲུབ་ཐམས་ཅད་སྟེར་ས་བྱེད་པའི་གི་དེ་ནི་འཇུག་སྒོ་འོང་། སྟེར་ས་བྱེད་པའི་གི་གོ་སྐབས་འོང་། དད་པ་དང་ཡིད་ཆེས་ཀྱི་ས་བོན་དེ་རེད། མཁའ་འགྲོ་ཀུན་གྱི་འཕྲིན་ལས་མཐའ་དག་འཇུག་ས་བྱེད་པའི་གི་འཇུག་སྒོ་དང་འཇུག་ས་བྱེད་པའི་གི་དེ་ནི་གོ་སྐབས་དེ་ཡང་དད་པའི་ས་བོན་དེ་རེད། དེའི་ས་བོན་དེ་མེད་ཚར་བ་ཁྱོད་དུད་འགྲོ་འདྲ་པོ་རྩྭ་ཟན་དུད་འགྲོ་དེ་འདྲ་པོ་ཅིག་རེད་ཚར་སོང་ན། བླ་མ་ཐམས་ཅད་ཀྱིས་ཁྱོད་ལ་བྱིན་རླབས་འཇུག་ཐབས་ཡོད་མ་རེད་ལ། སངས་རྒྱས་དངོས་གྲུབ་ཀ་ཡི་དམ་ཀུན་གྱིས་ཡང་དངོས་གྲུབ་ཏིལ་འབྲུ་ཙམ་ཡང་ཁྱོད་ལ་གནང་ཐབས་ཡོད་མ་རེད། མཁའ་འགྲོ་ཐམས་ཅད་ཀྱི་འཕྲིན་ལས་སྣ་གཅིག་ཁྱོད་ལ་འཇུག་ཐབས་ཡོད་མ་རེད་ཟེར་ནས། འོ་ད་ཐག་བཅད་དགོས་ཀྱི་ཆོག་རྒྱུ་ཅན་འོ་ད་ག་ཅན་གྱི་རེད། གལ་སྲིད་དེ་རིང་གདུལ་བྱ་འགྲོ་བ་རྣམ་པ་བཞི་ལ་ཤཱཀྱ་ཐུབ་པས་དབང་བསྐུར་བའི་དུས་ཚོད་དེ་ལ་འགྲོ་བ་རྣམ་པ་བཞི་ཡོད་པ་ནང་བཞིན་གྱི་རབ་ཏུ་མཆོག་ཏུ་གྱུར་པ་རང་གི་བླ་མ་དེ་སངས་རྒྱས་དངོས་མཐོང་གི་ཡིད་ཆེས་དང་དད་པ། དད་པ་བརྟན་པོ་ཅན་གྱི་དེ་འདྲའི་རབ་མཆོག་ཏུ་གྱུར་པའི་གདུལ་བྱ་དེ་རེད་འདུག་ན། བླ་མ་སངས་རྒྱས་དངོས་ཀྱི་ཡིད་ཆེས་ཡོད་མཁན་ཐག་ཆོད་པའི་ལྟ་བ་རྒྱུད་ལྡན་ཅན་གྱི་གང་ཟག་ཅིག་རེད་འདུག་ན། ཕ་གིའི་དབང་བསྐུར་མཁན་གྱི་བླ་མ་དེ། ཁྱེད་ཀྱི་སས་བསྡུས་པའི་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་རྣམ་པ་བཞི་པོ་དེ་རྩ་ནས་མེད་མཁན་ཅིག་གི་གང་ཟག་སོ་སོ་སྐྱེ་བོ་ཅིག་ཡིན་ན་ཡང་། ཁྱེད་རང་ལ་དངོས་གྲུབ་ཀུན་གྱི་རྩ་བ་གི་ས་བོན་དད་པའི་ས་བོན་དེ་བློ་ཡི་སྟེང་དུ་ཐེབས་ཚར་འདུག་ན། ཕྱོགས་ཀྱི་རྒྱལ་བ་ཀུན་གྱི་བླ་མའི་སྐུར་བཞེངས་སོ། བླ་མའི་བྱིན་རླབས་ཐམས་ཅད་ཁྱོད་ལ་འཇུག་པ་100%་རེད། ཡི་དམ་ཀུན་གྱི་དངོས་གྲུབ་ཐམས་ཅད་དེ་ཁྱོད་ལ་ཐོབ་པ་100%་རེད། མཁའ་འགྲོ་ཀུན་གྱི་འཕྲིན་ལས་ཐམས་ཅད་དེ་ཁྱོད་ལ་འཇུག་པ་དེ་100%་རེད་ཟེར་ནས། སངས་རྒྱས་ཐམས་ཅད་ཀྱིས་ཐག་བཅད་དགོས་པའི་དོན་དག་གཅིག་དེ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད། སངས་རྒྱས་ཀུན་གྱི་དངོས་གྲུབ་དེ། དེ་རིང་ང་ལ་བླ་མའི་གི་བྱིན་རླབས་ཐོབ་ཟེར་ནས་ང་རང་གི་མདུན་དུ་ན་བླ་མ་ཁོ་ལ་ཡོད་པའི་བྱིན་རླབས་དེ་ཐོབ་ན་ཐོབ་རྒྱུ་རེད་མ་གཏོགས། དེ་ལས་གཞན་པའི་གི་དེ་ནི་བླ་མ་སུ་གཅིག་བྱིན་རླབས་བྱིན་མཁན་གྱི་བླ་མ་འཇིག་རྟེན་ཁམས་ལ་མིང་སྣང་ཤར་རྒྱུ་དེ་འདྲ་མ་རེད། རྒྱལ་བ་རབ་འབྱམས་དང་བཅས་པ་མཐའ་དག་སངས་རྒྱས་ཟིན་པ་ཐམས་ཅད་དེ་བླ་མའི་གི་སྐུ་བཞེངས་ནས། ཁྱོད་ཀྱི་མདུན་ལ་དེ་རིང་ཁྱོད་རང་གི་མཐོང་འདོད་ཀྱི་ཅན་དུ་ཁྱོད་ཀྱི་ཐོས་འདོད་ཀྱི་ཅན་གྱི་བླ་མ་དེ་མིན་ན་ཡང་། རྒྱལ་བ་ཀུན་གྱི་བླ་མའི་གི་སྐུ་དེ་བཞེངས་ནས། གདུལ་བྱ་ཐམས་ཅད་ཀྱི་རྒྱུད་ཡོངས་སུ་སྨིན་པར་བྱེད་པའི་བྱིན་རླབས་འཇུག་པའི་གི་འཇུག་སྒོ་དེ་ཚེས་ནས། འཇུག་ས་བྱེད་པའི་ས་བོན་དུ་བློ་ཡི་ས་བོན་དད་པ་ཅན་གྱི་གང་ཟག་ཕོ་མོ་དེ་ཚེས་ནས་སྒུག་ནས་བསྡད་ཡོད་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བླ་མའི་སྐུ་བཞེངས། ཡི་དམ་གྱི་སྐུ་བཞེངས་ནས་དངོས་གྲུབ་སྟེར་བའི་གོ་སྐབས་དང་བློ་ཡི་ས་བོན་དེ་སྒུག་ནས་བསྡད་ཡོད་རེད། རྒྱལ་བ་རབ་འབྱམས་ཀུན་གྱི་མཁའ་འགྲོ་ཡེ་ཤེས་མ་གི་སྐུ་ཡི་རྣམ་པ་བཞིན་མཁའ་འགྲོ་མ་ཡི་སྐུ་བཞེངས་ནས་འཕྲིན་ལས་ཐམས་ཅད་འཇུག་ས་བྱེད་པའི་འཇུག་སྒོ་དང་འཇུག་ས་བྱེད་པའི་གོ་སྐབས་དེ་ཚེས་ནས་སྒུག་ནས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡིད་ཆེས་ཤེས་ཀྱི་དད་པ་དང་སངས་རྒྱས་དངོས་མཐོང་གི་ཡིད་ཆེས་ཀྱི་ཡོད་ན། ཡ། བླ་མ་ཐམས་ཅད་ཀྱི་འཕྲིན་ལས་ཐམས་ཅད། བྱིན་རླབས་ཐམས་ཅད་དང་ཡི་དམ་ཐམས་ཅད་ཀྱི་དངོས་གྲུབ་དང་མཁའ་འགྲོ་ཐམས་ཅད་ཀྱི་དེ་ནི་འཕྲིན་ལས་དེ། ཁྱོད་ཀྱི་དད་པ་བློ་ཡི་ས་བོན་དེ་ཡོད་ཚར་དུས་རྒྱ་ན་དངོས་གྲུབ་ཀུན་གྱི་ས་བོན་ཡོད་ཚར། དངོས་གྲུབ་ཁྱོད་ལ་ཐོབ་པ་100%་ཡིན་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཤཱཀྱ་ཐུབ་པ་གསུངས་པ་རེད། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཇི་བཏབ་པ། དེ་ནི་དེ་དག་ཉིད་དུ་འགྲུབ་གསུངས་བཞག་པ་ལྟ་བུ་དང་། གང་གིས་ས་དང་རྡོ་ཡང་རུང་། ང་ཡི་སྙམ་པའི་ཡིད་བྱོས་ལ། དེ་ལ་གསོལ་བ་བཏབ་གྱུར་ན། ང་ཡི་ཐུགས་རྗེ་དག་ཀྱང་འཇུག་གསུངས་ནས། ཁྱེད་རང་གི་སངས་རྒྱས་ཤཱཀྱ་ཐུབ་པ་ང་ཡིན་ང་རེད་བསམ་པའི་གི་ཐག་ཆོད་ཀྱི་ལྟ་བ་དང་ཡིད་ཆེས་ཀྱི་གདེང་དང་ལྡན་པ་ཅིག་ཡིན་ན། ཁྱོད་ཐག་བཅད་ས་དང་དད་པ་བྱེད་སའི་སྟེང་དུ་ས་དང་རྡོ་རེད་དེ་ཡོད་ན་འགྲིག་གི་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ང་ཡི་སྐུ་གསུང་ཐུགས་ཀྱི་ཐུགས་རྗེ་དང་བྱིན་རླབས་ཡོད་དོ་ཅོག་མ་ལུས་པ། ཁྱེད་རང་གི་ཐག་བཅད་ས་གི་ཡུལ་དེ་དང་དད་པ་བྱེད་ས་གི་སྟེང་དེ་ལ་བརྟེན་ནས་ཁྱོད་ལ་ཐོབ་པ་འཇུག་གི་ཡོད་ཟེར་ནས་ཤཱཀྱ་ཐུབ་པ་ཁོ་རང་གི་ཞལ་བཞེས་མཛད་འདུག་བ། དེ་ནང་གི་སྤྲུལ་པད་མ་འབྱུང་གནས་ཞིག་གསུངས་འདུག་བ། དད་པ་ཅན་གྱི་གང་ཟག་ཕོ་མོ་རྣམས་དཔལ་འབྱོར་གང་དུ་མ་བྱས་སྒོ་ཉལ་ཡོད་གསུངས་འདུག་བ། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་ཚར་བ་ལ། མྱུ་གུ་སྔོན་པོ་སྐྱེ་རྒྱུ་མི་སྲིད་པ་ནང་གི་རེད་ཟེར་སྤྲུལ་སྐུ་ཤཱཀྱ་ཐུབ་པས་ཐག་བཅད་འདུག་བ། དེ་འདི་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཚང་མ་གི་དོན་དག་གནད་འགག་ཐུག་ས་དེ་གཅིག་ལ་ཐུག་བསྡད་པ་ཅིག་དང་ཐག་བཅད་སྟངས་གཅིག་ལ་ཐུག་བསྡད་པ་ཅིག་གི་གནད་འགག་དེ་ལ་ཐུག་བསྡད་ཡོད་རེད་ཟེར་ནས། གསལ་བཤད་བྱེད་དགོས་རྒྱུ་ཅན་དང་ཞུ་དགོས་རྒྱུ་ཅན་གྱི་གཙོ་བོ་གཅིག་དེ་རེད་ཤག་ད་དེ་གལ་ཆེན་པོ་ཞེ་དྲག་ཅིག་ཡིན་ས་རེད་བསམ་ནས་ངས་དེ་རིང་དམིགས་བསལ་གྱི་དུས་ཚོད་རིང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་དེ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཞུས་བཞག་པ་ཅན་གྱི་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་དེ་རིང་ཁ་སང་འཇིག་རྟེན་གྱི་ཁམས་འདི་ལ། ང་ལ་ཕན་ཐོགས་ཐུབ་མཁན་གྱི་གང་ཟག་ཅིག་དང་ཕན་ཐོགས་ནུས་མཁན་གྱི་གང་ཟག་ཅིག་དང་བླ་མ་ཟེར་ཏེ་འཇིག་རྟེན་ཁམས་ལ་ནི་མེད་སྣང་རྐྱང་རྐྱང་ཤར་བསྡད་པ་ཅིག་གིས། དེ་ནི་ཅིག་ག་རེ་ཟེར་གི་མཐོང་ཚད་ཐོས་ཚད་ཐམས་ཅད་ལ་དད་པ་དང་ཡིད་ཆེས་བྱེད་རྒྱུ་དང་ཕར་ཚུར་བཞག་སྟེ་སྐུར་འདེབས་ལོག་ལྟ། ཟ་ཟི་ཟོ་སྟངས་སྨྲ་ཤ་སྨྲ་ལྕེ་ཤ་སྟག་གིས་དེ་འདྲའི་ལས་དེ་བྱས་ནས་དེ་འགྲོ་འདུག་གི་ཡོད་རེད། མང་ཆེ་བ་ཅན་གྱིས། དེ་བཤད་པ་དེ་ཉེན་ཁ་ཚ་པོ་ཞེ་དྲག་རེད། ཆགས་མེད་རིན་པོ་ཆེ་གིས་གསུངས་པ་རེད། ཁྱོད་ཀྱིས་བཤད་སྐུལ་བྱེད་ས་དང་ལོག་ལྟ་བྱེད་སའི་ཡུལ་དེ་གལ་ཏེ་སངས་རྒྱས་ཡིན་ན་ད་སྨོས་ཅི་དགོས་ཏེ། གལ་ཏེ་བྱང་ཆུབ་སེམས་དཔའ་ལྟ་བུ་ཅན་གྱི་ཡིན་ན་ཡང་དེ་ལ་བཤད་སྐུལ་ཐེངས་གཅིག་བྱས་པའི་སྡིག་པའི་རྣམ་སྨིན་དེ་ག་ཚོད་ཟེར་ན། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། དོན་མེད་སྡིག་ཅན་བསགས་པ་མཐོལ་ལོ་བཤགས་ཟེར་ནས། སངས་རྒྱས་གཅིག་ལ་བཤད་སྐུལ་བྱེད་རྒྱུ་དང་ཕར་དགོས་དང་བྱང་ཆུབ་སེམས་དཔའི་རྟོགས་པ་ཡོད་མཁན་གཅིག་ལ་བཤད་སྐུལ་ཚར་གཅིག་དང་ཐེངས་གཅིག་བྱས་པ་དེ། ཁམས་གསུམ་གྱི་སྲོག་ཆགས་ཐམས་ཅད་ཀྱི་སྲོག་ཆགས་སྲོག་ཡོངས་སུ་འཕྲོག་བཞག་པ་དེ་ལས་ཀྱང་སྡིག་པ་ཡོངས་སུ་ཆེ་གསུངས་ནས་ནི་ཐག་བཅད་དགོས་རྒྱུ་གི་གནད་འགག་དེ་ལ་ཐུག་བསྡད་པ་ཅིག་ངས་དེ་རིང་གསལ་བཤད་བྱེད་དགོས་པའི་གི་གནད་འགག་གཅིག་གལ་ཆེ་བ་གཅིག་དང་ཉེན་ཁ་ཆེ་བའི་གི་རྒྱུ་མཚན་རྣམ་པ་གཉིས་ལ་བརྟེན་ནས་དེ་གསལ་བཤད་ཞུ་དགོས་པ་ཅན་གྱི་ཡིན་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ཅིག་ང་གི་དབང་ཞུ་ས་ཅན་གྱི་བླ་མ་དེ་ལ་དམིགས་བསལ་གྱི་ཅིག་སངས་རྒྱས་ཟིན་པའི་གི་སྤོང་བ་དང་རྟོགས་པའི་གི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཅིག་མེད་པ་ཡིན་ན་ཡང་། རང་ཉིད་ལ་དེ་ཡོད་པར་རྟོགས་པའི་གི་ཅིག་ཡིད་ཆེས་ཚད་ལྡན་ཅིག་ཏུ་དད་པ་བརྟན་པོ་ཅན་ཅིག་ཡོད་ན། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་བླ་མའི་གི་སྐུ་བཞེངས་དགོས་པ་ཐམས་ཅད་ཀྱི་བླ་མ་མཐའ་དག་གི་འདི་བྱིན་རླབས་དེ་རང་གི་དབང་ཞུ་ས་བླ་མ་དེ་དང་རང་གི་དད་པ་བྱེད་ས་བླ་མ་དེའི་སྐུ་གསུང་ཐུགས་པོ་ཐུགས་དེ་ལ་བརྟེན་ནས་དངོས་གྲུབ་ཀུན་གྱི་བྱིན་རླབས་ཀྱི་སྨིན་པ་བྱ་རྒྱུ་དང་རང་གི་སྒོ་གསུམ་པོ་དེ་རྡོ་རྗེ་གསུམ་གྱི་ངོ་བོ་ལ་སྨིན་ཡོངས་སུ་འགྲོ་གསུངས་བཞག་རྒྱུ་ཅན་དེ་སངས་རྒྱས་ཐམས་ཅད་ཀྱི་ཞལ་བཞེས་ཐག་ཆོད་དེ་རེད། དེ་ནང་བཞིན་ཅན་གྱི་དེ་རིང་ཡི་དམ་ཞི་ཁྲོ་རབ་འབྱམས་ལ་སོགས་པ་ཡི་དམ་སུ་དང་གང་གི་དབང་ཅིག་བླ་མ་དེ་ལ་ཞུ་གི་ཡོད་ན་ཡང་། ཡི་དམ་རྒྱལ་བའི་ལྷ་ཚོགས་ཞི་ཁྲོ་རབ་འབྱམས་དང་བཅས་པ་ཐམས་ཅད་ཀྱི་དངོས་གྲུབ་དེ་རང་གི་དད་པ་བྱེད་ས་བླ་མ་དེ་གི་སྐུ་གསུང་ཐུགས་དེ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་པོ་འདི་ལ་ཡི་དམ་ཀུན་གྱི་དངོས་གྲུབ་དེ་ཐོབ་ཀྱི་རེད་ཟེར་ནས། དེ་ནང་བཞིན་གཅིག་གི་མཁའ་འགྲོ་ཀུན་གྱི་འཕྲིན་ལས་དེ་རང་གི་དད་པ་བྱེད་ས་དང་ཡིད་ཆེས་བྱེད་ས་ཅན་གྱི་རྟེན་གྱི་བླ་མ་དེ་ལ་བརྟེན་ནས། མཁའ་འགྲོ་ཀུན་གྱི་འཕྲིན་ལས་ཐམས་ཅད་དེ་རང་གི་སྒོ་གསུམ་པོ་འདི་ལ་འཇུག་གི་རེད་ཟེར་གྱི་ནི་དེ་སངས་རྒྱས་ཐམས་ཅད་ཀྱི་ཐག་གཅོད་དང་སངས་རྒྱས་ཐམས་ཅད་ཀྱི་དེ་ནི་ཞལ་བཞེས་མཛད་དགོས་ཀྱི་ཅིག་དམ་བཅའ་མཛད་དགོས་ཀྱི་ཅིག་གནད་འགག་དེ་རེད། དེ་ཡིན་དུས་ཙང་ནས་བླ་མས་བྱིན་གྱིས་བརླབས་པའི་གི་གོ་སྐབས་དེ་སྟེར་དང་མི་སྟེར། ཡི་དམ་ཀུན་གྱི་དངོས་གྲུབ་སྟེར་བའི་གི་གོ་སྐབས་དེ་རང་གི་རྒྱུད་ལ་སྟེར་དང་མི་སྟེར། མཁའ་འགྲོ་ཀུན་གྱི་འཕྲིན་ལས་འཇུག་ས་ཞིག་པའི་གོ་སྐབས་དེ་སྟེར་དང་མི་སྟེར་ཡོད་དང་མེད་དེ། ད་ས་བོན་གཉིས་པོ་བློ་ཡི་ས་བོན་གཉིས་པོ་དེ་དངོས་གྲུབ་ཀུན་གྱི་ས་བོན་དེ་དད་པ་ཟེར་ཏེ་དད་པའི་ས་བོན་དེ་རང་བློ་འདི་ལ་ཐེབས་འདུག་དང་མི་འདུག་དེ་ལ་ལྟོས། འོ་དེ་ནས་གསང་བ་དགའ་རྒྱུ་ཅིག་གི་གནད་འགག་དེ་དེ་རེད་ཟེར་ནས། ད་ང་རང་ཚོ་ཅིག་བླ་མ་གཅིག་ལ་མ་བསྟེན་ན་དུས་གསུམ་སངས་རྒྱས་ཐམས་ཅད་བླ་མ་བསྟེན་ནས་བྱུང་དགོས་པ་ཅན་གྱི་རེད། བླ་མ་ལ་མ་བསྟེན་པའི་སངས་རྒྱས་གཅིག་ཀྱང་མི་སྲིད་དུས་རང་ཡང་སངས་རྒྱས་ད་རྩ་ནས་མེད། སངས་རྒྱས་དགོས་ཀྱི་ཡོད་ན་བླ་མ་ལ་བསྟེན་དགོས་རེད་ཟེར་ཡོང་དུས་རྩ་ནས། དེ་ནས་བླ་མ་ལ་བསྟེན་ཐབས་ཟེར་ཡ་དེ་དོན་དག་དེ་འདྲ་ཅན་གྱི་རེད། ད་བླ་མ་ལ་བརྟེན་ནས་དེ་ནས་རང་གི་སྒོ་གསུམ་ཆ་མཉམ་དུ་བཅས་པ་སྨིན་བྱེད་དབང་དེ་སྔོན་དུ་མ་སོང་བ་ལ་ཡི་དམ་གྱི་དངོས་གྲུབ་སྟེར་དགོས་ན་དེ་ད་རྩ་ནས་ཡོད་མ་རེད་ཟེར་ནས་ད་ཁ་རྩང་གོང་ནས་ཞུས་ཚར་སོང་། དེ་ཡིན་དུས། ད་སྨིན་བྱེད་ཀྱི་དབང་ཟེར་དེ་སོགས་ཐམས་ཅད་ཀྱི་དོན་དག་ཅིག་ཅིག་གསལ་པོ་བྱས་ནས་བཤད་དགོས་ན་ཁ་ཤས་ནི་ཟབ་ཚད་ཁོ་ནས་བཤད་ཕོད་ཀྱི་མི་འདུག་ཁ་ཤས་ནི་ཅིག་དེ་ད་ཧ་ལམ་ཤོག་ཤོག་ཙམ་གྱིས་མ་ཞུས་ནའང་མ་ཕན་མཁན་ཅིག་རེད། ག་རེ་ཟེར་ན་དེ་རིང་ཁ་སང་ང་རང་ཚོ་གི་བླ་མའི་སྐུ་མདུན་དབང་ཅིག་ཞུ་ཟེར་དུས་ཙ་ནས་བུམ་པ་རྡོག་རྡོག་དེ་མགོ་འདི་ལ་རག་སོང་ན། གཏོར་མ་རྡོག་རྡོག་དེ་མགོ་འདི་ལ་ཐུག་ཙམ་ཅིག་བྱུང་སོང་ན་དབང་ཐོབ་སོང་ཟེར་ནས་ཚང་མ་བློ་བདེ་སེམས་བདེ་ཞིག་འགྲོ་དགའ་གི་རེད། བུམ་ཆུ་འདྲ་པོ་ཕི་རེ་འཐུང་། ཀྱི་བུམ་པ་མགོ་ལ་བཞག་ཅིག་བྱུང་ན་བུམ་དབང་ཐོབ་ཚར་བའི་གི་ཚད་འདྲ་པོ་ཅན་གྱི་ཞིག་གསུང་ཆུ་ཁ་ལ་འཐུང་ཅིག་བྱུང་ན་གསུང་དབང་ཐོབ་ཚར་བའི་ཚད་འདྲ་པོ་བཞག་ཡ། ཤེལ་རྡོ་མེ་ལོང་ལ་བསྟན་པ་ཙམ་གྱིས་མཐོང་སོང་བ་ཙམ་གྱིས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་ཚར་བ་སྣང་འདྲ་པོ་ཤར། དེའི་སྟེང་དུ་ཐག་གཅོད་བྱས་ནས་འགྲོ་འདུག་གི་ཡོད་རེད་དེ། དེ་འདྲའི་ཅིག་གི་དབང་ཐོབ་གི་མ་རེད། དབང་ཐོབ་དང་མི་ཐོབ། དབང་བསྐུར་དང་མི་བསྐུར་ཟེར་ཡག་གི་དོན་དག་དེ་དབང་ལྡན་རིག་པ་ངོ་སྤྲད་རྒྱུ་ཅིག་དེ་ལ་དབང་བསྐུར་བའི་གི་ཚད་རེད། དབང་ལྡན་རིག་པ་ངོ་འཕྲོད་པར་བྱུང་ན་དབང་ཐོབ་པའི་གི་ཚད་རེད། དབང་ལྡན་རིག་པ་རང་རྒྱུད་ལ་ཤེས་མི་འདུག་ན། དབང་ཚད་ལྡན་ཐོབ་དགོས་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད། བསྐུར་ཐོབ་གཉིས་ལ་བརྟེན་པའི་གི་དབང་དེ་ཡོང་ན། བླུན་པོ་དད་པ་ཅན་གྱི་གྲོལ་བ་ཟེར་ཅིག་གི་བླུན་པོ་དད་པ་ཅན་གྱི་སངས་རྒྱས། དབང་ཞུ་ས་བྱེད་པའི་གི་བླ་མ་དེ་སངས་རྒྱས་དངོས་ཡིན་བསམ་པའི་གི་དད་པ་དང་འདུ་ཤེས་དེ་ལ་བརྟེན་ནས། རང་གི་རྒྱུད་ཡོངས་སུ་སྨིན་འགྲོ་དུས་བྱིན་རླབས་ཀྱི་འཇུག་པའི་གི་འགྱུར་བར་ཆད་པ་ཅན་གྱི་བྱུང་གི་རེད། རབ་ཏུ་བྱུང་ན་དབང་ལྡན་རིག་པ་རང་རྒྱུད་ལ་ཤེས་དགོས་ཀྱི་རེད། དབང་བསྐུར་ཟེར་ཡ་དེ་དབང་ཐོབ་ན་དབང་ཐོབ་པའི་གི་ཚད་དེ་དབང་ལྡན་རིག་པ་རང་རྒྱུད་ཤེས་དགོས་ཀྱི་རེད། དབང་ལྡན་རིག་པ་ཟེར་དེ་ལ་ཟག་མེད་ཀྱི་རིག་པ་གཅིག་དང་དབང་ལྡན་རིག་པ་ཟག་བཅས་ཀྱི་རིག་པ་གཅིག་དང་གཉིས་ཡོད་རེད། དབང་ལྡན་རིག་པ་ཟག་མེད་ཀྱི་རྟོགས་པ་རང་རྒྱུད་ལ་ཤེས་དགོས་ན། དབང་དེ་རང་རྒྱུད་ལ་བསྐུར་ཚར་བ་དེ་ནས་བཟུང་སྟེ་མཐོང་སྒང་གཉིས་པོ་གང་རུང་གིས་བསྡུས་ཡོད་པའི་གི་འཕགས་པའི་རྟོགས་པ་རང་རྒྱུད་ལ་ཐོབ་དགོས་ཀྱི་ཅིག་དེ་རེད། དེ་ཐོབ་པ་ནི་ད་ང་རང་ཚོ་སོ་སོ་སྐྱེ་བོ་ཁྱིམ་མ་སྐུ་མདུན་ནི་དཀའ་ལས་ཁག་པོ་ཞེ་དྲག་རེད། ཟག་བཅས་ཀྱི་ངོ་བོར་གྱུར་པའི་དབང་ལྡན་རིག་པ་ཟེར་མཁན་དེ། ད་ག་རེ་ཟེར་དགོས་རེད། ཕྱི་བུམ་པའི་དབང་གིས་དབང་ལྡན་རིག་པ་ཟེར་མཁན་དེ་གཅིག་བྱས། ནང་གསང་བའི་དབང་གི་དབང་ལྡན་རིག་པ་དང་གཉིས་བཅས། གསང་བ་ཤེས་རབ་ཡེ་ཤེས་ཀྱི་དབང་ལྡན་རིག་པ་དང་གསུམ་བཅས། བཞི་པ་དོན་དམ་ཚིག་དབང་རིན་པོ་ཆེ་གི་དབང་ལྡན་རིག་པ་དེ་རྣམ་པ་བཞི་གིས་རང་གི་ལུས་ངག་ཡིད་གསུམ་སྒོ་གསུམ་ཆ་མཉམ་དུ་བཅས་པ་ཡོངས་སུ་སྨིན་ཟེར་བ་དེ། འོ་གོ་དོན་དེའི་ཐོག་ལ་བབས་དགོས་ཀྱི་ཅན་གྱི་འོ་དེ་རེད། དེ་ཡིན་དུས། སྣང་བཞི་ལྷ་སྐུར་ཕྱག་རྒྱ་རྫོགས། སྒྲ་རོ་བདེ་ཆེན་སྔགས་སུ་རྟོགས། དྲན་རྟོག་འོད་གསལ་ཆོས་སྐུར་སྨིན་སོང་ན། དེ་ནི་འཇའ་ལུས་སངས་རྒྱས་ཡིན་གསུངས་བཞག་རྒྱུ་ཅན་དེ་དང་། དེ་ནང་གི་གཏེར་བདག་གླིང་པས་གསུངས་པ་རེད། སྣང་གྲགས་རིག་གསུམ་དེ་ལྷ་དང་སྔགས་དང་ཆོས་སྐུ་གསུམ་གྱི་ཡོ་ལང་ཆེན་པོ་དེ་ཐག་ཆོད་དགོས་གསུངས་པ་ཅན་གྱི་དོན་དག་དེ་ཡིན་དུས། ཕྱི་བུམ་པའི་གི་དབང་ལྡན་རིག་པ་ཟེར་འདུག་ཀྱི་ཅན་དེ། གཟུགས་སུ་སྣང་ཚད་ཐམས་ཅད་དུ་རང་གི་ལུས་ཀྱི་ཕུང་ཁམས་ཤེས་པར་ཤེས་མ་དེ་དག་ཐམས་ཅད་དེ། ཡེ་ནས་སྐུ་གསུང་གསུམ་གྱི་ནང་ནས་སྤྲུལ་པའི་སྐུ་ཡི་ངོ་བོ་ལ་ཐག་ཆོད་བཞག་པ་ཅིག་དེ་ཐག་ཆོད་པའི་ཡིད་ཆེས་དེ། ཕྱི་བུམ་པའི་དབང་ལྡན་རིག་པ་འོ་དེ་རེད། ནང་གསང་བའི་གི་དབང་གི་དབང་ལྡན་རིག་པ་ཟེར་མཁན་དེ། སྒྲ་གྲགས་ཚད་ཐམས་ཅད་དེ་རིག་པ་སྔགས་ཀྱི་རྣམ་པ་དང་གསུང་རྡོ་རྗེའི་རང་བཞིན་དང་ལོངས་སྐུ་རྡོ་རྗེ་གི་རང་བཞིན་དུ་ཐག་ཆོད་པའི་གི་ལྟ་བ་ཅིག་དེ་ཐག་ཆོད་པའི་གི་ཡིད་ཆེས་དེ་རང་རྒྱུད་སྐྱེས་འདུག་ན། དེའི་ཡིད་ཆེས་དེ། གསང་བའི་དབང་གི་དབང་ལྡན་རིག་པ་དེ་དེ་རེད། དེ་ནང་གི་གཅིག་གིས་གཅིག་ཉོན་མོངས་ཟེར་བ་མི་འདུག་ཡེ་ཤེས་ཟེར་བ་མི་འདུག་དག་མ་དག་པའི་ཀུན་རྟོག་རིག་པ་ཡོད་དོ་ཅོག་ཐམས་ཅད་དེ། སེམས་རིག་གིས་བསྡུས་དགོས་པའི་གི་རིག་པ་ཐམས་ཅད་མཐའ་དག་དེ། ཆོས་སྐུ་ཆེན་པོའི་གི་ཡོ་ལང་གཅིག་དང་ཟག་མེད་འཕགས་པའི་གི་རིག་པ་ཆོས་སྐུ་ཆེན་པོའི་གི་ངོ་བོ་གཅིག་དང་ཐག་ཆོད་པའི་གི་ལྟ་བ་དང་ཐག་ཆོད་པའི་ཡིད་ཆེས་དེ། ཤེས་རབ་ཡེ་ཤེས་ཀྱི་དབང་ལྡན་རིག་པ་དེ་རེད། དེ་ལྟ་བུའི་གི་ཐག་ཆོད་པའི་ལྟ་བ་དེ་རང་རྒྱུད་ཐག་དེ་ཆོད་འདུག་ན། ཤེས་རབ་ཡེ་ཤེས་ཀྱིས་རང་རྒྱུད་སྨིན་ཚར་བ་ཅན་གྱི་རེད། དེ་ནང་གི་གཅིག་གིས་སྣང་གྲགས་རིག་གསུམ་གྱིས་བསྡུས་དགོས་པའི་ཆོས་ཐམས་ཅད་དེ། ངོ་བོ་ཉིད་སྐུ་ཆེན་པོ་དེ་ཐག་ཆོད་པའི་ལྟ་བ་དེ། དོན་དམ་ཚིག་དབང་རིན་པོ་ཆེ་གི་དབང་ལྡན་རིག་པ་དེ་ཡིན་དུས། ཕྱི་བུམ་པའི་གི་དབང་གིས་རང་རྒྱུད་སྨིན་སོང་ན་རང་གི་ལུས་སྐུ་རྡོ་རྗེའི་ངོ་བོ་ལ་རྟོགས་དགོས་ཀྱི་རེད། གསང་དབང་གིས་དེ་རང་རྒྱུད་སྨིན་ཟེར་བ་དེ། རང་གི་ངག་ཚོགས་ཐམས་ཅད་དེ། ལོངས་སྐུ་རྡོ་རྗེའི་ངོ་བོ་ལ་རྟོགས་དགོས་ཀྱི་རེད། དེ་ནང་གི་དྲན་རྟོག་ཐམས་ཅད་དེ། རྣམ་པའི་རིག་པ་ཆོས་ཀྱི་སྐུ་ཡི་ངོ་བོ་དང་ཆོས་སྐུ་ཆེན་པོའི་ངོ་བོ་ལ་ཐག་ཆོད་པའི་རྟོགས་པ་དེ་བྱུང་ན། ད་དེ་གའི་དབང་ལྡན་རིག་པ་རང་རྒྱུད་སྐྱེས་ལ་དབང་ལྡན་རིག་པའི་རང་རྒྱུད་སྨིན་ཟེར་ཡག་གི་འོ་དོན་དག་དེ་རེད། དེ་འདྲའི་གི་སྨིན་ཚར་སོང་ན། ཕྱི་བུམ་པའི་སྐུ་ཡི་དབང་ལྡན་རིག་པ་རང་རྒྱུད་ལ་སྨིན་སོང་པ་དེ་གའི་ཡི་དམ་གྱི་ད་ཞི་བ་དང་ཁྲོ་བོ་ག་རེ་སྒོམ་ཙམ་ན་ཡང་དེ་སྒོམ་པ་བྱེད་པའི་ཤེས་རིག་གི་ལམ་ལ་རྗེས་ནས་དབང་དགའ་རྒྱུ་ཅན་གྱི་རེད། ནང་ག་རེ་ཟེར་དགོས་རེད། གསང་བའི་དབང་གིས་དབང་ལྡན་རིག་པ་རང་རྒྱུད་སྐྱེས་ཏེ། དེ་རང་རྒྱུད་སྐྱེས་ཡོངས་སུ་ཚར་སོང་ན། སྒྲ་གྲགས་ཐམས་ཅད་དེ། ལོངས་སྐུ་གི་ཡོ་ལང་ཆེན་པོའི་ངོ་བོ་ལ་ཐག་ཆོད་པའི་ལྟ་བ་དེ་གི་རང་རྒྱུད་སྨིན་ཚར་སོང་ན། རྗེས་ནས་ཡི་དམ་ཞི་ཁྲོ་གང་གིས་ནི་སྒོམ་པ་ཉམས་ལེན་བྱེད་པའི་གི་ད་ལྟ་རྫོགས་རིམ་ཟབ་མོ་སྒོམ་པ་བྱེད་པའི་ལམ་རྒྱུད་ལ་འོང་བ་རེད། དེ་ནང་གི་རྐྱེན་གྱིས་ཤེས་རབ་ཡེ་ཤེས་ཀྱི་དབང་ལྡན་རིག་པ་དེ་དྲན་རྟོག་ཐམས་ཅད། བདེ་སྟོང་དབྱེར་མེད་ཆོས་སྐུ་ཆེན་པོའི་གི་ངོ་བོ་ལ་ཐག་ཆོད་པའི་གི་ལྟ་བ་དེ་གི་རང་སེམས་དེ་སྨིན་ཚར་སོང་ན། རྗེས་ནས་བསྐྱེད་རྫོགས་དབྱེར་མེད་ཀྱི་དོན་སྒོམ་པར་བྱེད་པའི་གི་ལམ་ལ་འོང་བ་ཅན་གྱི་རེད། དེ་སྒོམ་པར་བྱེད་པའི་གི་ཕ་རྒྱུད་ཀྱི་ཤེས་ཐ་ཤེས་པའི་རིམ་པ་ལ་འོང་བ་དང་། ཤེས་རབ་རྫོགས་པའི་རིམ་པ་ལ་འོང་བ་དང་བསྐྱེད་རྫོགས་དབྱེར་མེད་ཀྱི་ལམ་ལ་འོང་བ་རྒྱུད་ནས་བྱུང་སོང་ན། དེ་འོང་བའི་སྟོབས་ཀྱི་སྒོ་ནས་དེ་ནས་རྗེས་ནས་ཅིག་དངོས་གྲུབ་ཀུན་གྱི་རྩ་བ་དེ་ཡི་དམ་ཟེར་བ་དེ་ཡི་དམ་ཞི་བའི་གི་ལྷ་ཚོགས་སྒྲུབ་ཀྱི་ཡོད་ན་འདྲ། ཁྲོ་བོའི་གི་ལྷ་ཚོགས་སྒྲུབ་ཀྱི་ཡོད་ན་འདྲ། རྒྱལ་བ་ཞི་ཁྲོ་རབ་འབྱམས་གང་དང་གང་གིས་རང་རང་སོ་སོའི་ཐུན་མོང་མིན་པའི་གི་དེ་ནི་ཡི་དམ་གཅིག་ལ་རྒྱབ་བརྟེན་ནས་དེ་གི་བསྐྱེད་རིམ་སྒོམ་པ་དང་རྫོགས་རིམ་སྒོམ་པ་དང་བསྐྱེད་རྫོགས་དབྱེར་མེད་ཀྱི་ལམ་ལ་བསླབ་ན། རྗེས་ནས་མཆོག་དང་ཐུན་མོང་གཉིས་ཀྱིས་བསྡུས་པའི་གི་དངོས་གྲུབ་དེ་ཡི་དམ་དེ་ལ་བརྟེན་ནས་རྗེས་ནས་བྱུང་རྒྱུ་ཅན་དང་རྗེས་ནས་ཐོབ་རྒྱུ་ཅན་གྱི་གནད་འགག་འོ་དེ་འདྲ་ཅིག་ཐུག་བསྡད་ཡོད་རེད། དེ་ཡིན་དུས་བླ་མའི་གི་དབང་བཞི་གིས་རང་གི་སྒོ་གསུམ་ཆ་མཉམ་དུ་བསྐྱེད་པ་སྨིན་པ་སྔོན་དུ་མ་སོང་བ་ལ། ཡི་དམ་གྱི་ཐབས་ཤེས་པའི་རིམ་པ་སྒོམ་པ། ཤེས་རབ་རྫོགས་རིམ་གྱི་ལམ་སྒོམ་པ་དང་བསྐྱེད་རྫོགས་དབྱེར་མེད་ཀྱི་དོན་སྒོམ་པ་ཞེས་པ་ལ་གཏན་ནས་མི་འོང་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འཇུག་སྒོ་དབང་གིས་སྨིན་པ་མ་བྱས་པ་ལ་འཇུག་ཐབས་སྒོམ་པ་ལམ་ལ་འཇུག་ཐབས་རྩ་ནས་མེད་གསུང་གི་གསང་སྔགས་རྡོ་རྗེ་ཐེག་པའི་བཀའ་འཕྲིན་བཅད་དགོས་རྒྱུ་མཚན་དེ་རེད། དེའི་བཀའ་འཕྲིན་དེ་གི་འཕྲང་ལས་སྒྲོལ་ཏེ་ལམ་རིམ་པ་གསུམ་པོ་དང་ལམ་རིམ་པ་གཉིས་པོ་སྒོམ་པ་ཞེས་པ་ལ་ཡོངས་སུ་དབང་བ་གྱུར་ཚར་དུས། དེའི་དབང་གི་སྟོབས་ཀྱི་སྒོ་ནས་རྗེས་ནས་ཡི་དམ་གྱི་དེ་ནི་མཆོག་ཐུན་མོང་གི་དངོས་གྲུབ། རྗེས་ནས་སྟེར་དགོས་རྒྱུ་ཅན་གྱི་ཡིན་པའི་རྒྱུ་མཚན་དང་རྗེས་ནས་དངོས་གྲུབ་དེ་ཡི་དམ་དེ་ལ་བརྟེན་ནས་དངོས་གྲུབ་དེ་རང་རྒྱུད་བྱུང་དགོས་པ་ཅན་གྱི་ཡིན་དུས། དེ་ནས་ ཁ་རྩང་ད་ག་རེ་ཟེར་གི་རེད། དངོས་གྲུབ་ཀུན་གྱི་རྩ་བ་དེ་ཡི་དམ་རེད་ཟེར་བའི་གི་རྒྱུ་མཚན་དེ། དེ་རྩ་བ་ཡིན་ཚུལ་དེ་ག་འདྲ་རེད། ད་དེ་ཤོད་ཤོག་ཟེར་ཡ་གི། འོ་ད་དོན་དག་དེ་དེ་འདྲ་ཞིག་ནས་ཕར་ཞུས་དགའ་རྒྱུ་ཅན་གྱི་ཡིན་ཟེར་ཡ་གི་དེ་རེད་ཤག་དེ་ནས་ད་ཡི་དམ་གྱི་ནང་ཚན་སུ་འཛིན་ནས་ཀྱི་ཞི་བ་དང་ཁྲོ་བའི་གི་རྣམ་གཞག་དེ་ཚོ་ཐམས་ཅད་རྒྱ་ཆེན་པོ་དང་གྲངས་མང་པོ་བཤད་བསྡད་པ་ཡིན་ན། ང་རང་ཚོ་ཧ་ལམ་ཅུང་གི་དུས་ཚོད་རིང་རྫོགས་བྱེད་ཀྱང་ཙམ་གྱིས་རེད་མ་གཏོགས་སྐྱིད་པོ་ཧ་ལས་པའི་གི་ཕན་ཐོགས་གྲུབ་འབྲས་རྒྱ་ཆེན་པོ་ཅིག་ཐོབ་ཆེ་ས་མ་རེད་བསམ་པ་ཡིན་དུས། མདོར་ན་བསྒྲུབ་བྱ་སྤྱོད་པའི་ཡི་དམ་ལ་ཞི་བ་དང་ཁྲོ་བོའི་གི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་ཚུལ་བཞིན་དུ་སྒྲུབ་པ་བྱེད་པ་ལ། སྒྲུབ་ཐབས་ལག་ལེན་དུ་འབྲེལ་དགོས། ལག་ལེན་ཆོག་སྒྲིག་ཏུ་འབྲེལ་དགོས་པ་ཅིག་འདི་ཆོག་སྒྲིག་དང་ལག་ལེན་དུ་བསྡེབས་པའི་སྟོབས་ཀྱི་སྒོ་ནས་ཆོས་བརྒྱུད་རང་རང་སོ་སོ་གི་རིག་འཛིན་བརྒྱུད་པའི་ཕྱག་བཞེས་དང་རིག་འཛིན་བརྒྱུད་པའི་བྱིན་རླབས་ཚན་ཁ་མི་མཉམ་པ་ཐུན་མོང་མིན་པའི་བརྒྱུད་སྲོལ་རེ་རེ་དང་ཡོད་ཡོད་པ་དེ་དང་བསྟུན་པ་ཅིག་གི་སྒོ་ནས། དེ་ནས་ཐོག་མ་ཅིག་དད་པ་བྱེད་ས་ཅིག་གི་བླ་མ་ཅིག་ལ་བསྟེན་ནས་རང་གི་སྒོ་གསུམ་ཆ་མཉམ་དུ་བཅས་པ་དེ་དབང་བཞི་གིས་ཡོངས་སུ་སྨིན་པ་བྱས། དེ་སྨིན་ཚར་དུས་ཙ་ནས་ལམ་རིམ་པ་གཉིས་པོ་སྒོམ་པ་ལ་རྗེས་ནས་དབང་ཚར་བ་ཡིན་དུས། དེ་ནས་སྒོམ་པ་ཞེས་པའི་ལམ་ལ་འཇུག་ན། དེ་མཆོག་ཐུན་མོང་གི་དངོས་གྲུབ་དེ་ཡི་དམ་ལ་བརྟེན་ནས་རྗེས་ནས་བྱུང་གི་རེད་ཟེར་ཡ་གི། འོ་ད་དེ་འདྲའི་ཅིག་གི་ཐོག་ནས་དེ་ནས་བླ་མའི་གི་སྐོར་དང་ཡི་དམ་གི་སྐོར་དེ། ད་དེ་འདྲའི་ཅིག་གི་སྒོ་ནས་དེ་ནས་ཡང་ཚང་བྱེད་ཀྱི་ཡིན་ཟེར་ནས་ཞུ་རྒྱུ་ཅིག་ཅིག་དེ་རེད་ཤག་ད་དེ་འདྲའི་བྱས་ནས་ཅིག་བླ་མ་ཅིག་གིས་དེ་རིང་ཡི་དམ་ཞི་ཁྲོ་གང་རུང་ཅིག་གི་དབང་དུ་བསྐུར་ནས་དབང་བསྐུར་འོང་བའི་གནས་སྐབས་ཀྱི་ཚེ་ན། བསྒྲུབ་བྱ་སྤྱོད་པའི་གི་ཞི་བ་དང་ཁྲོ་བོའི་གི་ཡི་དམ་དེའོ་མར་སྤྱན་དྲངས་ནས་གདན་དྲངས་ནས་དེ་གི་དཀྱིལ་འཁོར་དེ་དངོས་སུ་ཞལ་ཕྱེ། ཞལ་ཕྱེ་སའི་གི་གནས་དེ་ན་ལ་ཡ་གི་གི་བསྒྲུབ་བྱ་སྤྱོད་པའི་གི་ཡི་དམ་ཞི་ཁྲོ་གི་རྒྱལ་བའི་ལྷ་ཚོགས་ཐམས་ཅད་མར་སྤྱན་འདྲེན་བྱས། སྒྲུབ་པ་པོ་གི་གང་ཟག་བདག་དམ་ཚིག་སེམས་དཔའ་ཟེར་དགོས་ཀྱི་དབང་ཞུ་བ་པོ་གི་སློབ་མ་དེའོ་ཡར་ཤོག་ཟེར་ནས་སྐད་བཏང་ནས། མདོར་ན། རྒྱལ་བ་ཞི་ཁྲོ་གང་གི་དཀྱིལ་འཁོར་ཞལ་ཕྱེ་བའི་དཀྱིལ་འཁོར་ནང་དུ་ན་ལ་འཛུལ་བ་བྱས་ནས། བསྒྲུབ་བྱ་གི་ཡི་དམ་དང་སྒྲུབ་པ་པོ་གི་སློབ་མ་གཉིས་པོ་དེ་དངོས་སུ་ངོ་སྤྲོད་བྱས་ནས། བསྒྲུབ་བྱ་སྤྱོད་པའི་གི་དེ་ནི་ག་ཟེར་སྒྲུབ་པ་པོ་གི་གང་ཟག་གི་སྒོ་གསུམ་པོ་དེ་དབང་བཞི་གི་བླ་མས་དངོས་སུ་སྨིན་པ་བྱས། ལམ་ངོ་སྤྲོད་བྱས། འབྲས་བུ་སྐུ་གསུམ་གྱི་ས་བོན་བཏབ། སྒོ་གསུམ་པོ་ཡོངས་སུ་སྨིན་པ་བྱས་ནས་དེ་དངོས་སུ་དབང་ལྡན་རིག་པའི་ཡེ་ཤེས་ཀྱི་སྟེང་དུ་དཀྱིལ་འཁོར་དེ་ལ་ཡར་འཛུལ་བའང་བརྩོན་ནས། མདོར་ན་བསྒྲུབ་བྱ་སྤྱོད་པའི་ཡི་དམ་དང་སྒྲུབ་པ་པོ་གི་གང་ཟག་གཉིས་པོ་དེ་དངོས་སུ་མིག་དང་མིག་གི་ངོ་སྤྲད་པ་ནང་བཞིན་དུ་སྒྲུབ་པའི་ཐབས་ཚུལ་ཐམས་ཅད་ལ་སྨིན་པ་བྱས་ནས་དངོས་སུ་ལམ་གྱི་ས་བོན་རང་རྒྱུད་ལ་བརྟེན་ནས་ལམ་སྒོམ་པ་བྱེད་པ་ལ་དབང་དངོས་སུ་སྟེར་བཞག་རྒྱུ་ཅན་དང་། དབང་ཡོངས་སུ་བསྐུར་བཞག་པ་ཟེར་ཏེ་དོན་དག་འདྲ་པོ་དེ་འདྲའི་ཅན་གྱི་རེད། དེ་འདྲའི་གི་དབང་ལྡན་རང་རྒྱུད་ཐོབ་ཚར་ནས་བཟུང་དེ་ལ་ཨེ་ནི་ཡི་དམ་ཞི་ཁྲོ་ལ་སོགས་ཀྱི་ད་དམ་ཚིག་ས་མ་ཡ་འབུམ་སྡེ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཡོད་ན་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་ལ་མ་འདུས་པ་ཅིག་མེད་པ་ཡིན་དུས། དམ་ཚིག་བསྲུང་རྒྱུ་གལ་ཆེ་བ་ཅན་གྱི་རེད་མ་གཏོགས་བྱས་པའི་གི་དམ་ཚིག་དེ་ལ་འཛུལ་ཚར་ནས་བཟུང་དེ་ལ། དམ་ཚིག་དེ་ཅིག་ཉམས་ན་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་དེ་ཉམས་ན་ཁྱོད་འགྲོ་ས་མ་གི་གི་ཟང་ཐལ། དམྱལ་བ་མནར་མེད་ཀྱི་རྡོ་རྗེ་གི་གདན་ཡིན་ཟེར་བ་དེ་ལ་ཟང་ཐལ་ཤ་ཚ། དམ་ཚིག་དེ་དང་མ་འདའ་བ་ཡིན་ན་ཁྱོད་ཡ་གི་སྐུ་གསུམ་རྒྱལ་བའི་ཞིང་ཁམས་ལ་ཡར་ལ་ཟང་ཐལ་གྱི་གནས་སུ་འགྲོ་ཤ་ཤ་ཅིག་གི་ལམ་ཁ་གཅིག་ཡ་གི་གི་ཟང་ཐལ་གྱི་གནས་ཀྱི་ལམ་ཁ་གཅིག་ཏུ་འགྲོ་ས་གི་ཟང་ཐལ་གྱི་ལམ་གཅིག་མ་གི་གནས་ལ་འགྲོ་ས་ཞེས་པའི་ཟང་ཐལ་གྱི་ལམ་གཉིས། གཞན་ད་ཁྱོད་འགྲོ་ས་ཞེས་པ་དང་བཟོ་ས་ཞེས་པའི་གི་ཕྱོགས་བཞི་མཚམས་བརྒྱད་ཀྱི་ལམ་ཁ་ཐམས་ཅད་འགག་ཚར་བ་ཅན་གྱི་ཡིན་ཟེར་ནས་དེ་རྒྱལ་བ་རྡོ་རྗེ་འཆང་གི་གསུང་གི་བཀའ་བཅད་རེད། དཔེར་ན་སྦྲུལ་སྨྱུག་དོང་ནང་བཙུད་ཟིན་པ་ལྟ་བུ་ཅན་གྱི་ཡིན་གསུངས་པ་རེད། སྦྲུལ་གྱི་སྨྱུག་གཅིག་གི་སྨྱུག་བུ་གཅིག་གི་ནང་བཙུད་བཞག་ན་ཁོ་ཡང་ན་ཡ་གི་གི་ཨི་ཁུང་ནང་ནས་ཡར་བཏོན་དགོས་ཀྱི་རེད། ཡང་ན་མ་གི་ནང་ནས་མར་ཁ་བསྐོར་ནས་མར་བཏོན་དགོས་རེད་མ་གཏོགས་ཁོ་ཕྱིར་བཏོན་ས་ཞེས་པའི་གི་ལམ་ཁ་ཡ་གི་གི་ཁུང་དང་མ་གི་ཁུང་གཉིས་མ་གཏོགས་མེད་པ་ནང་བཞིན་གྱི་དེ། གསང་སྔགས་རྡོ་རྗེ་ཐེག་པའི་གི་དམ་ཚིག་དང་དཀྱིལ་འཁོར་དེ་ལ་འཛུལ་ཚར་ནས་བཟུང་དེ་ལ་ཡ་གི་ཟང་ཐལ་སྐུ་གསུམ་གྱི་ཞིང་གི་རྒྱལ་བའི་ཞིང་ཁམས་ལ་ཡར་འགྲོ་ས་གི་ལམ་ཁ་གཅིག་ཡང་ན་མ་གི་གནས་དེ་ངན་སོང་དམྱལ་བ་མནར་མེད་པའི་གི་གནས་དང་དམྱལ་བ་རྡོ་རྗེ་གདན་ཟེར་ས་གི་གནས་སུ་མནར་མེད་ཀྱི་གནས་སུ་མར་འགྲོ་ས་ཟང་ཐལ་གི་ལམ་ཁ་གཅིག་དེའི་ཟང་ཐལ་གི་ལམ་གཉིས་པོ་དེ་མ་གཏོགས་གྱུར་པའི་ལམ་ཁ་མཐའ་དག་དེ་ཡོངས་སུ་བཀག་ཟིན་པ་དང་བཀག་ཟིན་པ་ཅན་གྱི་དེ་འདྲའི་ཅིག་གི་གནས་སྐབས་ཀྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་སྨྱུག་དོང་ནང་ལ་འཛུལ་སྲིད་པའི་སྦྲུལ་དེ་སུ་རེད་འདུག་དང་མི་འདུག་དེ་རང་རང་སོ་སོ་གི་རང་ལ་ཡང་ཤེས་རྟོགས་བྱེད་རྒྱུ་ཅིག་དང་རང་གིས་རང་ལ་བརྟག་དཔྱད་བྱེད་རྒྱུ་དང་གཟབ་ནན་བྱེད་རྒྱུ་ཅན་གྱི་རང་གིས་རང་ལ་འགན་བཞེས་བྱེད་རྒྱུ་ཅན་གྱི་ད་དུས་ལ་བབ་པའི་གི་དོན་དག་དེ་གོ་སྐབས་མ་ཤོར་བ་ཅིག་བྱེད་རྒྱུ་བསམ་དགོས་རྒྱུ་ཅིག་གནད་འགག་ཆེ་ཤོས་དེ་རིགས་ཐུག་བསྡད་ཡོད་རེད་ཟེར་ནས། འོ་ད་ང་རང་ཚོ་གི་ཅིག་ག་རེ་ཟེར་དགོས། ཁ་རྩང་གོང་ནས་བླ་མ་གི་སྐོར་ཅིག་གླེང་དགོས་མཁན་ཅིག་བྱུང་སོང་། དེ་གི་རྒྱུ་མཚན་གྱི་འཕྲོས་དོན་དུ་བཤད་དེ། དེ་རིང་བླ་མ་སྤྲུལ་སྐུ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་དུས་ཚོད་དེ་དང་བསྟུན་ནས་དེ་བླ་མ་དང་བླ་མའི་ ངོ་དངོས་སུ་སྤྲད་དགོས་པའི་གི་ད་སྒྲུབ་གཞིར་གྱུར་པའི་ལམ་རིམ་པ་རྣམ་པ་གསུམ་དང་ལམ་རིམ་པ་གཉིས་ལ་དབང་བར་གྱུར་དགོས་པའི་གི་འབྲས་བུ་སྐུ་གསུམ་གྱི་ས་བོན་དངོས་སུ་གཏད་པའི་གི་དོན་དེ་ནས་བཟུང་སྟེ་ལ། དེ་ནས་དངོས་གྲུབ་ཀུན་གྱི་རྩ་བ་ཡི་དམ་ཟེར་དེ་གཉིས་ཀྱི་དོན་དག་དེ་ད་རྩ་བ་གསུམ་གྱི་ནང་ནས་རྩ་བ་གཉིས་པོ་དེ་དེ་ནས་བཤད་མཚམས་དེའི་ཐོག་ལ་བཞག་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་རྗེས་མ་ད་རུང་ཚར་མ་སོང་། དེ་ནི་ང་རང་ཚོ་གི་རྩ་བ་གསུམ་གྱི་ནང་ནས་འཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཟེར་དགོས་པ་དེ་དང་དེ་ལས་འཕྲོས་ཏེ་ཁྱད་པར་དུ་དེ་ཀུ་རུ་ཀུ་ལེ་རིགས་བཞི་མ། དེ་ནས་དོན་གསལ་བཤད་བྱེད་ཤོག་ཟེར་ཡ་དེ་སོགས་ཐམས་ཅད་སྐོར་ལས་དེ་ཤཱཀྱ་ཕྱོགས་བསྡུས་བྱས་ནས་རྗེས་མའི་དུས་ཚོད་ཅིག་ལ་དེ་ང་རང་ཚོ་མར་མཐའ་འཕུལ་རྒྱུ་ཅན་གྱི་ཡིན་ཟེར་ནས་ད་དེ་རིང་བཤད་མཚམས་དང་ཞུ་མཚམས་དེ་དེའི་ཐོག་ལ་བཞག་གི་ཡིན་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ།